ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་ཐོག་དང་པོ་སྒོ་རྒྱ་བསྡམས་ནས་འཛམ་གླིང་ཧྲིལ་བོ་ལ་སྒོ་རྒྱ་བསྡམས་ཏེ་ད་ལྟ་ལོ་ངོ་3་འཁོར་བ་འདིའི་ནང་ལ། རྒྱ་ནག་དང་རྒྱལ་སྤྱིའི་ཁྱོན་ཡོངས་སུ་ནད་ཡམས་ལ་བརྟེན་ནས་དཔལ་འབྱོར་དང་ཆབ་སྲིད་ལ་སོགས་པར་འགྱུར་བ་དང་ཤུགས་རྐྱེན་ག་འདྲ་ཐེབས་ཡོད་པ་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དང་། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་གྱི་ཡང་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་ནང་དུ་སྤྱི་ཚོགས་སྲིད་བྱུས་ཀྱི་སྐོར་ལ་འབུམ་རམས་པའི་སློབ་གཉེར་གནང་མཁན་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཆ་ལ་ཐོག་མར་བཀྲ་ཤིས་བདེ་ལེགས། ཚེ་དབང་རིག་འཛིན་ལགས། ངའི་དྲི་བ་ཐོག་མ་དེ་ཁྱོད་ལ་བསྐུར་གི་ཡིན། ད་ད་ལྟ་ཕྱི་ཟླ་དང་པོ་གི་ཚེས་23་འདི་ལ་ཨ་ནི་ཐོག་མ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་དུ་ད་ནད་ཡམས་ལ་བརྟེན་བྱས་སྒོ་རྒྱ་བསྡམས་པ་གསལ་བསྒྲགས་བྱས་པ་ནས་ཁ་སང་ད་ལོ་3་ཏག་ཏག་འཁོར་ཡོད་རེད། ལོ་3་འདིའི་ནང་ལ་ང་ཚོའི་ཏོག་དབྱིབས་ནད་ཡམས་ཀྱི་འབྱུང་རྩ་ལ་རྒྱལ་སྤྱིའི་ནང་ནས་ཚད་དང་ལྡན་པ་གི་ཞིབ་འཇུག་ཅིག་དང་། ཡང་ན་འབྱུང་རྐྱེན་ལ་སོགས་པ་ཞིབ་འཇུག་གི་གྲུབ་དོན་ཚན་རིག་དང་མཐུན་པ་གི་བཤད་ཚུལ་ཅིག་བྱུང་ཐུབ་ཡོད་རེད་པས། གལ་ཏེ་མེད་པ་ཡིན་ན་དེ་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད། ད་དེ་རྡོག་རྡོག་ར་ཞུས་ཡིན་ན་འདི་རེད་ཤག་ད་ད་ལྟ་བར་དུ་ཞིབ་འཇུག་ད་ཚད་མཐོའི་ཞིབ་འཇུག་འཛམ་གླིང་འཕྲོད་བསྟེན་ལས་ཁུངས་ནས་ཞིབ་འཇུག་ཅིག་བྱས་ཡོད་རེད། ད་ག་ནང་བཞིན་སྲིད་འཛིན་བིལ་ཀླིན་ཏོན་གྱི་སྲིད་གཞུང་འདི་སླེབས་ད་ཁོ་རང་གི་ཉིན་མོ་90འི་ནང་ལོགས་ལ་ཡ་ཨ་རིའི་གསང་བ་ལས་ཁུངས་ལ་ཡ་དེའི་འབྱུང་ཁུངས་འདི་རྩད་གཅོད་གཙང་མ་ཅིག་བྱེད་དགོས་ཡོད། ཁོ་རང་གིས་འདུག་བཀའ་གནང་ནས་དེ་རྩད་གཅོད་བྱུང་བ་དེ་འདྲ་བྱུང་ཡོད་རེད། ད་ག་འདྲ་ཅིག་རྩད་གཅོད་ག་རེ་བྱས་པ་ཡིན་ནའི་ད་ལྟ་བར་དུ་དེའི་འབྱུང་ཁུངས་ཀྱི་གཙོ་བོ་ར་དེ་ག་ནས་ཡོང་མེད་འདི་གསལ་ཁ་ཁྱོན་ནས་ཡོད་མ་རེད། ད་ལྟ་སུ་གཅིག་གིས་གསལ་པོ་ཧ་གོ་གི་ཡོད་མ་རེད། ཨ་རིའི་གསང་བ་ལས་ཁུངས་ཀྱི་ག་རེ་ཟེར་དགོས་རེད། ཞིབ་འཇུག་གི་གྲུབ་དོན་དེ་ལ་བལྟས་པ་ཡིན་ནའི་ང་ཚོས་རྩ་བ་ཉིད་ནས་ཧ་གོ་གི་མ་རེད། ཁོ་རང་གིས་དེ་འདྲས་བཤད་བཞག་ད་དོན་དག་ག་རེ་རེད་ལབ་ཡིན་ན། དེ་ཧ་གོ་བ་ལ་ཡ་རྒྱ་ནག་གིས་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡ་མཐུན་སྦྱོར་འདྲ་པོ་ཞིག་མ་བྱས་ན་ཡོང་ཡ་ཡོད་མ་རེད་པ། འདི་རྒྱལ་སྤྱི་འཛམ་གླིང་གི་འཕྲོད་བསྟེན་ལས་ཁུངས་ཀྱི་ཞིབ་འཇུག་པ་ཚན་རིག་པ་དེ་ཚོ་ཕར་ཐེབས་དུས་ཁོ་ཚོ་ལ་ཡ་ད་འདི་གི་ག་རེ་ཟེར་དགོས་རེད། ཌེ་ཊ་ཟེར་ཡ་དེ་ཚོ་ད་གནས་ཚུལ་དེ་གསལ་པོ་ཞེ་པོ་ཡག་པོ་དེ་འདྲས་ཁྱེད་རྒྱ་ནག་གཞུང་གིས་སྤྲད་མི་འདུག་ཨང་། ད་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་ད་འདིའི་སྒང་ལ་ཞིབ་འཇུག་ཨང་ཀི་གཉིས་པ་དེ་ད་ཐེངས་མ་གཉིས་པ་དེ་ཁོ་རང་ཚོས་གནང་ཡག་གི་ད་ཚན་རིག་པ་ཚང་མ་ཅིག་ཡ་ག་རེ་ཟེར་རུག་རུག་བཟོས་དེ་འདྲས་བྱེད་ཀྱི་འདུག་དེ་ལ་རྒྱ་ནག་གིས་ཁྱོན་ནས་ངོས་ལེན་ད་ལྟའི་ཆ་ལ་བྱེད་རོགས་བྱེད་ཀྱི་མི་འདུག་ད་འདི་ང་རང་ཐོག་མར་བསམ་ཚུལ་དེ་འདྲས་བྱུང་སོང་། ཐོག་མར་ན་ཚ་འདི་སླེབས་དུས། ད་མི་མང་ཆེ་གི་ཚན་རིག་པ་མང་ཆེ་གིས་ད་འདི་ཙི་ཙི་སྒམ་པོ་ནས་ཚུར་སླེབས་རེད་ཟེར་ཡག་གི་སྐད་ཆ་འདི་བཤད་ཀྱི་ཡོད་རེད། དེའི་སྐབས་ལ་ཡ་སྐད་ཆ་འདི་འདྲས་ཅིག་བཤད་པ་ཡིན་ན་རེད་ད། ད་འདི་ཟེར་གི་འདུག་ག་རེ་ཟེར་དགོས་རེད། Accidental lab leak hypothesis ལབ་ནས་ཅིག་གི་ཚན་རིག་བརྟག་དཔྱད་ཁང་ནང་ནས་མར་ཐོན་པ་རེད། ཐོན་སྲིད་ཀྱི་རེད་ད། ཐོན་ཡ་འདི་འདྲས་ཡོང་སྲིད་པ་རེད་ཟེར་ཡ་དེ་སྐད་ཆ་དེ་བཤད་པ་ཡིན་ན་རེད་ད། མི་ཚན་རིག་པའི་ནང་ལོགས་ལ་ཡ། དེ་ཧ་ལམ་ཕྱོགས་ལྷུང་འདྲ་བོ་ཅིག་ལ་བརྩི་གི་འདུག་ཨ། ད་ཨིན་ཇིའི་ནང་ནས་ཀོན་སི་པི་རེ་སི་དེ་འདྲའི་གནས་ཚུལ་བདེན་པ་མིན་པའི་གནས་ཚུལ་ལ་ཡིད་ཆེས་བྱེད་མཁན་འདྲ་བོ་བརྩི་ཡག་གི་དེ་འདྲས་བྱུང་སོང་། སྐད་ཆ་དེ་བཤད་མ་བདེ་བ་འདྲ་བོ་ཅིག་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་བྱུང་སོང་། དེ་ལས་ད་ལྟའི་ཆ་ལ་ཡང་ད་ལེབ་ལིག་ལེབ་ནས་མར་ཐོན་པ་རེད་ཟེར་ཡ་དེ་ཚན་རིག་བརྟག་དཔྱད་ཁང་ནས་འབུ་དེ་མར་ཧོབ་དེ་ཁར་ཐོན་སྲིད་ཀྱི་རེད་ཟེར་ཡ་དེ་དེ་གི་ད་ག་རེ་ཟེར་དགོས་རེད། དེ་རྩོད་གཞི་འདི་ཡོངས་གྲགས་སུ་མི་ཚང་མའི་ཁ་ནས་བཤད་ཐུབ་ཡ་འདྲ་བོ། འདི་བཤད་དུས་ཅིག་ག་རེ་ཟེར་དགོས་རེད། ཁུ་ཞེད་སྣང་བྱེད་མ་དགོས་ཡ་འདྲ་བོ་ཆགས་འདུག་ཨ། འདི་ག་རེ་གསལ་པོ་སྟོན་གྱི་ཡོད་རེད་ལབ་ཡིན་ན། རྒྱ་ནག་གི་ཨ་ལས་འདིའི་ཐོག་ལ་ཡ་ད་ག་རེ་ཟེར་དགོས་རེད། མི་མང་གི་སྐད་ཆ་བཤད་སྟངས་བསམ་ཚུལ་སྐོར་ལ་ཡ་དམག་ཆེན་པོ་ཞེ་པོ་ཅིག་འཛིང་ཡོད་རེད། རྒྱ་ནག་གིས་ད་ཙི་ཙི་སྒམ་པོ་ནས་སླེབས་ཀྱི་ཡོད་རེད་ཟེར་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཡོད་རེད། ད་ཡིན་ནའི་འཛམ་གླིང་ནང་ལོགས་ལ་ཡ་ཁོ་ཚོའི་ཅིག་ག་རེ་ཟེར་དགོས་རེད། བསམ་བློའི་དམག་རྒྱག་ཡ་ཞོར་བ་སྐད་ཆ་བཤད་སྟངས་ཀྱི་དམག་རྒྱག་ཡ་དེ། ད་ཤོར་བས་སུ་འགྲོ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཚུལ་ཁྲིམས་ལགས། ཁྱོད་རང་རྒྱུན་དུ་རྒྱ་ནག་གི་ད་དཔྱད་བརྗོད་ཡིན་ན་འདྲ། ད་ཆེད་མཁས་པ་དེ་ཚོ་གི་གནས་ཚུལ་དང་ཨ་ནི་དཔྱད་བརྗོད་སྤེལ་ཡ་དེ་ཚོ་ལ་ཉན་བསྡད་མཁན། ཨ་ནི་རྒྱ་ཡིག་གི་ད་དྲ་ཚིགས་དང་རྩོམ་ཡིག་དེ་འདྲའི་ཀློག་བསྡད་མཁན་ཅིག་གི་ངོས་ནས། རྒྱ་རིགས་ཀྱི་ཆེད་མཁས་པ་དང་ཚན་རིག་པ་ཞིབ་འཇུག་པ་ཁོ་ཚོ་གི་ནང་ནས་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ཀྱི་སྐོར་ལ་རྩད་གཅོད་བྱེད་ཕྱོགས་ཀྱི་སྐོར་ལ་ག་འདྲས་གསུང་གི་འདུག་རེད། རྐུབ་བཀྱག་མཐོ་རུ་བཏང་ཡ་ཅེས་མི་འདུག་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་བྱས་ད་ག་རང་རེད། ང་ཚོས་ད་ཕྱི་མིག་ཞིག་བལྟས་པ་ཡིན་པ་ཡིན་ན། ད་ལྟ་རྒྱ་ནག་ཝུ་ཧན་ནང་ལ་ཡ་ད་ན་ཚ་གློ་གི་ན་ཚ་ངོས་མ་ཟིན་པ་ཞིག་བྱུང་བྱས་ནས་རིམ་པས་བྱས་བྱས་དེ་འགོས་ནད་ཡིན་པ་ཧ་གོ། དེ་ནས་རིམ་པས་བྱས་བྱས་རྒྱ་ནག་ལ་སྒོ་རྒྱ་བསྡམས། དེས་མ་ཚད་ནི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལ་སྒོ་རྒྱ་བསྡམས་བྱས་དེ་འདྲའི་གི་གནས་བབ་ཆགས་བྱས། ད་ད་ལྟ་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་བྱས་ལོ་3་པ་དེ་འགྲོ་བྱས་ད་ལོ་3་པའི་ནང་སླེབས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་ལྟའི་ངས་གསལ་པོ་དྲན་ཡག་ཅིག་ལ་ཡ། 2020་ཟླ་བ་དང་པོའི་ཚེས་པ་11་ཉིན་མོ་ལ་སྐྱབས་མགོན་རིན་པོ་ཆེ་གིས་རྡོ་རྗེ་གདན་ནས་ཨ་ནི་བོད་རིགས་སློབ་ཕྲུག་དང་རྒྱ་རིགས་སློབ་ཕྲུག་ལ་ཡ་ག་རེ་ལབ་དགོས་རེད། ཨ་ནི་དྲ་རྒྱ་བརྒྱུད་བྱས་འདུག་བྱས་བཀའ་སློབ་ཞིག་གནང་པའི་སྐབས་འདི་འདྲས་ཤིག་འཁེལ་བསྡད་ཡོད་རེད། འདི་འདྲས་བྱས་བྱས་དེའི་སྐབས་དེ་བ་ཅིག་ལ་ཡ་ཏིག་ཕྱིན་ནས་ཨ་ནི་ད་ལྟ་ཝུ་ཧན་ནང་ལ་ཡ་གནས་ཚུལ་དེ་གས་བྱུང་བྱས་ཨ་ནི་རིམ་པས་རིམ་པས་བྱས་བྱས་མི་གནས་ཚུལ་དེ་གས་ཆེར་ཆེར་ཕྱིན་བྱས་ད་ད་ལྟ་ང་ཚོས་མཐོང་བཞིན་པའི་ང་ཚོས་ལབ་བཞིན་པའི་དེའི་སྒོ་འབྱེད་བསྡམ་ཡག་དེ་དེ་གས་ཚང་མ་བྱུང་བ་རེད་བ། ད་དེ་ཡ་བྱུང་ཁུངས་སྒང་ལ་ཡ་རྩོད་གླེང་དེ་འདྲས་མང་པོ་ཡོང་གི་ཡོད་རེད། ད་གིན་དེ་ཚེ་དབང་ཕུན་ཚོགས་ལགས་ཀྱིས་ཞུས་པ་ནང་བཞིན་བྱས་བྱས་ཨ་མི་རི་ཀའི་ཕྱོགས་ནས་ཡིན་པ་ཡིན་ནའི་ལས་ཁྲོམ་གྱི་སྲིད་གཞུང་སྐབས་ལ་ཡ་ད་དེ་རྒྱ་ནག་ཝུ་ཧན་གྱི་ནད་འབུ་རེད་ཟེར་ཡ་དང་རྒྱ་ནག་གི་ནད་འབུ་རེད་ཟེར་ཡ་དེ་འདྲས་ཀྱི་སྐྱོན་བརྗོད་བྱས་པ་མ་ཚད་པའི་ཨ་ནི་ཝུ་ཧན་གྱི་ད་ལྟ་ནད་འབུ་གི་བརྟག་དཔྱད་ཁང་ཞིག་ནས་སླེབས་རེད་ཟེར་ཡ་གི་དེ་འདྲས་ཀྱི་བཤད་ཚུལ་དེ་འདྲས་མང་པོ་སླེབས་ཡོད་རེད། དེའི་སྒང་ལ་ཡ་ཨ་ནི་རྒྱ་ནག་གི་དཔྱད་གླེང་པ་ལབ་ནས་མི་འདུག་རྒྱ་གར་གྱི་ཚན་རིག་པ་དེ་འདྲས་ལས་ཕྱི་ལོགས་ལ་བོད་ལ་བྱས་སྐད་ཆ་བཤད་མཁན་དེ་འདྲས་མང་པོ་བྱུང་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་འདུག་བྱས་པ་བལྟས་བསྡད་དུས་ཙམ་པ་ནད་འབུ་དེ་དངོས་གནས་རང་ག་འདྲས་ཡིན་མིན་སྒང་ལ་ཡ་རྩོད་གཞི་ད་དུང་ལས་ལྷག་བསྡད་པ་དེ་འདྲས་ཤིག་ཆགས་བསྡད་ཤག་ཨ་ནི་དེའི་སྒང་ལ་ཡ་དམིགས་སུ་བཀར་བྱས་ད་དེ་ཐག་གཅོད་རང་བཞིན་ལྡན་པ་ཞིག་ད་ལྟ་ཡིན་པ་ཡིན་ནའི་བྱུང་ཡོད་མ་རེད། མི་མང་གི་ནང་ལོགས་ལ་བྱུང་ཡོད་མ་རེད། ད་ད་གིན་ལབ་པ་ནང་བཞིན་བྱས་བྱས་ཨ་མི་རི་ཀའི་འདི་ག་ལབ་དགོས་རེད། ད་ཝུ་ཧན་ནས་སླེབས་པ་མ་ཚད་ད་ལྟ་ནད་འབུ་གི་བརྟག་དཔྱད་ཁང་དེ་ནས་མར་ཐོན་པ་རེད་ཟེར་ལབ་ཡོད་རེད་པ། འདི་ལབ་པའི་སྐབས་དེ་ལ་ཡ་རྒྱ་ནག་ཡིན་པ་ཡིན་ན་ལས་དེ་ང་ཚོས་ཧ་གོ་མེད། གཅིག་བྱས་པ་ཡིན་པ་ཡིན་ན་ཨ་མི་རི་ཀའི་དེ་དམག་མི་གི་གསང་བའི་ལས་ཁུངས་ལབ་ནས་མི་འདུག་ད་དེ་བརྒྱུད་བྱས་དམག་མི་རྩ་ནས་ཚུར་འདུག་བྱས་སླེབས་ཡོང་རྒྱུ་རེད་ལབ་བྱས། ད་ཀྲུང་ནན་ཧྲན་གྱིས་ལས་སྐད་ཆ་དེ་འདྲས་ད་དེ་ཧ་གོ་ཡ་ཡོད་མ་རེད་ལབ་བྱས་དེའི་སྐབས་ལ་ཡ་དེ་སྐད་ཆ་དེ་འདྲས་ལབ་ཡོད་རེད། དེ་འདྲས་ཡིན་དུས་ད་ཚན་རིག་པའི་ནང་ལ་ཡིན་པ་ཡིན་ནའི་ལས་དེའི་སྒང་ལ་ཡ་ཡིད་ཆེས་བྱེད་མཁན་མ་འདྲ་གཉིས་ཙམ་ཞིག་སླེབས་བསྡད་ཡ་དེ་འདྲས་ཆགས་བསྡད་ཤག་གཅིག་དེ་རང་བཞིན་གྱིས་དེ་རང་བཞིན་གྱིས་ད་གིན་དེ་ཚེ་དབང་ཕུན་ཚོགས་ལགས་ལབ་ནང་བཞིན་བྱས་རང་བཞིན་གྱིས་འགོས་པ་ཟེར་ཡ་ཞིག་ཡོད་རེད་པ། རང་བཞིན་གྱིས་འགོས་པ་ཟེར་ཡ་དེ་ད་དེ་སེམས་ཅན་ད་སྲོག་ཆགས་ཅིག་སྲོག་ཆགས་ད་ད་ནི་ད་གིན་ང་ཚོ་དེ་ཙི་ཙི་སྒམ་པོ་ལབ་འདུག་ཙི་ཙི་སྒམ་པོ་དེ་འདྲས་ཅིག་གི་སྒང་ནས་ཚུར་མིའི་སྒང་ལ་ཡ་འགོས་བཞག་བྱས་ཨ་ནི་རིམ་པས་བྱས་དེ་ཚོ་བྱས་ཁྱབ་གདལ་བྱུང་རྒྱུ་ཡིན་ཟེར་དེ་འདྲས་ཀྱི་དགོངས་ཚུལ་ཞིག་ཡོང་རྒྱུ་ཞིག་ད་ཨ་ནི་དེ་ནས་གཞན་པའི་ཅིག་ལ་ཡ་དེ་ཨ་ནི་རྐང་བཙུགས་ནས་ད་ནད་འབུ་བརྟག་དཔྱད་ཁང་ནས་འདུག་བྱས་ཤོར་བྱས་འགྲོ་རྒྱུ་རེད་ལབ་བྱས་དེའི་སྒང་ལ་ཡ་མ་འདྲ་བསམ་བློ་བཏང་སྟེ་དུ་མདོ་ལས་འདུག་བྱས་ལྷག་བསྡད་ཤག་ད་ངས་འདུག་བྱས་བལྟས་བསྡད་ད་ན་ནིང་ལོ་དེ་ལ་ཡ། ཨ་རིའི་རླུང་འཕྲིན་ཁང་གི་རྒྱ་རིགས་ཀྱི་དེ་འདྲའི་ནད་འབུ་སྒང་བརྟག་དཔྱད་བྱེད་མཁན་གྱི་བུད་མེད་དེའི་སྒང་ལ་ཡ་རྩོམ་བྲིས་བཞག་རྒྱུ་དེབ་བྲིས་བཞག་རྒྱུ་དེ་འདྲ་ཞིག་ལ་ཡ་བཅར་འདྲི་བྱས་པ་ཞིག་འདུག་བྱས་མར་ཐོན་སོང་། དེའི་སྙིང་རྗེ་མོ་ཞིག་ག་རེ་ལབ་འདུག་ཟེར་ན་ད་ད་ལྟའི་ཆ་ལ་ཡ་དེ་ག་རེ་ཡིན་མིན་དེ་འདུག་བྱས་བརྟག་དཔྱད་བྱེད་ཐུབ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ལས་དེའི་གནས་ཚུལ་དེ་ཏན་ཏན་ད་གསང་བ་དང་དེ་གའི་ཚང་མ་ལ་གཅིག་ལ་ཉར་བསྡད་ཡོད་རེད། ག་རེ་བྱས་ལབ་ཡིན་ན་དེའི་གནས་ཚུལ་དེ་གའི་ཡིན་པ་ཡིན་ན་དུས་རབས་འདིའི་ནང་གི་ད་གནས་ཚུལ་ཆེ་ཤོས་ཅིག་མི་གྲངས་འབོར་བསད་ཡ་མང་ཤོས་ཅིག་བྱུང་པའི་གནས་ཚུལ་དེ་འདྲ་ཞིག་ཡིན་བཞག་དུས་དེ་ད་ག་སེ་པ་ག་སེ་འདུག་བྱས་ལོ་རྒྱུས་ལ་ཡ་དཔྱད་པ་མ་བྱས་བྱས་བརླག་འགྲོ་ཡ་ད་དེ་འདྲ་སྲིད་མ་རེད། དེ་ཡིན་དུས་ཙམ་པ་དེའི་གྲངས་ཐོ་གཅིག་བཤད་ན་ད་ང་ཚོ་བརྡ་འཕྲིན་གྱི་དུས་ཚོད་རེད། དེའི་སྐབས་ལ་ཡ། ཐོ་དང་གྲངས་ཐོ་དང་དེ་འདྲའི་མང་པོ་ཞིག་ཉར་བསྡད་ཡག་གི་སྐབས་སླེབས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་སྐབས་ནས་ཏན་ཏན་ཉི་མ་གཅིག་ད་ལོ་གཅིག་ཡི་ལོ་ལྔ་རེད། ད་གང་ལྟར་མིན་ད་བྱས་དང་ཞིག་ལ་ཡ་ང་ཚོའི་གནས་ཚུལ་འདི་སྒང་ལ་ཡ་ཏན་ཏན་ལན་ཅིག་སླེབས་རེད་ཅེས་དེ་འདྲ་ཞིག་ལབ་འདུག་བྱས་ཙང་ང་འདི་དེའི་སྒང་ལ་ཡ་འདོད་ཚུལ་དེ་འདྲ་ཞིག་ཆགས་བསྡད་ཡོད། ལགས་སོ། ད་རྣམ་པ་གཉིས་ཆ་གི་གང་ལྟར་སྒང་ནས་བཤད་ཡ་ཡིན་ན་ལོ་ངོ་གསུམ་གི་རིང་ལ་ནད་ཡམས་ཀྱི་འབྱུང་ཁུངས་དེ་ཚན་རིག་དང་མཐུན་པ་གི་ཐོག་ནས་བཤད་ཚུལ་ཅིག་བྱུང་ཡོད་པ་མ་རེད་ལ། ཨ་ནི་བྱུང་ཐུབ་ཡོད་པ་མ་རེད་ལབ་གི་འདུག་ད་གལ་ཏེ་ཏོག་དབྱིབས་ནད་ཡམས་འདི་རྒྱལ་ཁབ་གཞན་པ་ཅིག་གི་ནང་བྱུང་། རྒྱ་ནག་གི་ནང་བྱུང་མེད་ཅེས། རྒྱལ་ཁབ་གཞན་པ་ཟིག་གི་ནང་བྱུང་བ་ཡིན་ན་ཞིབ་འཇུག་གི་གྲུབ་དོན་ཅིག་རྙེད་ཐུབ་པ་ཡོད་པ་དགོངས་ཀྱི་ཡོད་ན་ཚེ་དབང་རིག་འཛིན་ལགས། ང་ཕལ་ཆེར་རྙེད་ཀྱི་རེད་བསམ་གྱི་འདུག་དེ་ག་རེ་རེད་ལབ་ཡིན་ན། དེ་ཨ་ལས་རྒྱ་ནག་དེ་གི་ཆབ་སྲིད་ཀྱི་གནས་སྟངས་དེ་ལ་བལྟས་པ་ཡིན་ན་ཁོ་ཅིག་གི་ག་རེ་ཟེར་དགོས་རེད། མགོ་རྙོག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་ཁོས་ཆབ་སྲིད་ཀྱི་ཁེ་ཕན་དེ་གལ་ཆེན་པོ་བརྩིས་ནས་ད་ཅིག་གི་འཛམ་གླིང་སྤྱིའི་མི་མང་གི་བདེ་སྡུག་འདི་ལ་ཡ་བས་ཅིག་ག་རེ་ཟེར་དགོས་རེད། རྡོག་རོལ་བཏང་ཡ་དེ་འདྲས་ཁོས་ད་བྱེད་ཕོད་ཀྱི་ཡོད་རེད། ད་ཨ་འདི་དེ་ཨ་འདི་ཚུལ་ཁྲིམས་ལགས་ཁྱུག་གསུངས་སོང་། ད་འཛམ་གླིང་ནང་ལོགས་ལ་ཡ་མི་ཁྱོན་བསྡོམས་པའི་མི་ས་ཡ་700་ཙམ་ཅིག་དེ་ནད་པ་ཆགས་པ་རེད། མི་ས་ཡ་7་ཙམ་ཅིག་མེད་པ་ཆགས་པ་རེད། འཛམ་བུ་གླིང་ནང་ལོགས་ལ་དམག་ཆེན་དང་པོ་གཉིས་པའི་སྐབས་ལས་དེ་འདྲས་ཀྱི་འཛམ་བུ་གླིང་ནང་ལོགས་ལ་ཡ་འཁྲུག་ཞེད་སྣང་ཚ་པོ་ཅིག་དམག་ཆེན་གཉིས་པའི་སྐབས་ལས་ཧ་ལམ་ཐེབས་ཡོད་མ་རེད། དམག་ཆེན་གཉིས་པའི་སྐབས་ཅིག་གི་ཁོ་ལུང་པ་ཁ་ཤས་ཅིག་ལ་འཛིང་བསྡད་པ་མ་གཞི་འཛམ་གླིང་ཁྱོན་ཡོངས་ལ་ཡ་འཁྲུག་དེ་འདྲས་ཐེབས་ཡོད་མ་རེད། ད་ད་རེས་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་སོ་སོ་འདྲ་པོ་ཅིག་བསམ་བློ་བཏང་དུས་བསམ་ཡུལ་ལས་འདས་པའི་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲས་ཅིག་ད་མཐོང་ཨ་ཡོང་བསམ་བསམ་ཅིག་གི་མི་ཚེ་ནང་མཐོང་ཨ་ཡོང་བསམ་བསམ་ཅིག་གི་དེ་འདྲས་ཅིག་མཐོང་པ་དེ་འདྲས་བྱུང་བ་རེད། དེ་འདྲས་ཡིན་དུས་འཛམ་བུ་གླིང་གི་བདེ་འཇགས་ལ་ཡ་བསམ་བློ་བཏང་ནས་གལ་སྲིད་རང་དབང་ཡོད་པ་དང་དམངས་གཙོ་ཅན་གྱི་རྒྱལ་ཁབ་ཅིག་ན་ཏན་ཏན་དེ་ག་རེ་ཟེར་དགོས་རེད། ད་ཧ་གོ་ཡག་གི་སྦས་ཡག་དང་དེ་འདྲས་རྒྱ་མིས་ད་ལྟ་སྦས་ཡག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། ངོ་ཚ་སྦས་བྱེད་ཡག་དེ་འདྲས་ནང་བཞིན་ཅིག་གི་རྒྱལ་ཁབ་གཞན་པ་ཅིག་གིས་ཕལ་ཆེར་བྱེད་ཀྱི་རེད་བསམ་གྱི་མི་འདུག་ལ། དམངས་གཙོ་དང་རང་དབང་ཡོད་པའི་རྐྱེན་གྱིས་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་ཚུལ་ཁྲིམས་ཀྱི་ད་ག་འདྲ་དགོངས་འདུག་ཚུལ་ཁྲིམས་ལགས། ད་ཁྱེད་རང་གིས་རྒྱལ་ཁབ་གཞན་པ་ལབ་ད་རྒྱལ་ཁབ་གཞན་པའི་ད་མང་པོ་ཡོད་རེད་པ། དེ་རྒྱལ་ཁབ་ལས་དབྱེ་བ་ཕྱེ་དགོས་ཡ་དེ་ཆགས་ཀྱི་རེད། ད་མང་གཙོ་ལྡན་པའི་རྒྱལ་ཁབ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་གཅིག་སྡུད་དབང་འཛིན་རིང་ལུགས་རྒྱ་ནག་འདྲ་བོ་ཡོད་པའི་རྒྱལ་ཁབ་མང་པོ་ཡོད་རེད། ནོར་ཐི་ཀོ་རི་ཡ་ལ་སོགས་པའི་རྒྱལ་ཁབ་མང་པོ་ཡོད་རེད། བྱས་ཙང་ད་རང་དབང་མ་ལྡན་པ་ཅིག་གི་རྒྱལ་ཁབ་ཅིག་ནང་བྱུང་ཡོད་པ་ཡིན་པ་ཡིན་ན། ཕལ་ཆེར་ད་ལྟའི་གནས་སྟངས་དེ་གཅིག་པུ་འདྲ་བོ་ཆགས་མེད་འགྲོ་བསམ་གྱི་འདུག་ད་གལ་སྲིད་རང་དབང་ལྡན་པའི་དམངས་གཙོའི་སྤྱི་ཚོགས་ཤིག་ནང་ལ་ཡང་གནས་ཚུལ་འདི་འདྲ་བྱུང་ཡོད་པ་ཡིན་ན། ངས་ཕལ་ཆེར་འདི་ནད་ཡམས་འདི་དང་པོ་ཡོང་དུས་ནས་བཀག་ཐུབ་ཡ་དང་། འདི་མ་ཚད་ཨ་ནི་གལ་སྲིད་འདི་འདྲས་ཅིག་ཤོར་བ་ཡིན་པ་ཡིན་ན་ལས་འདི་ནད་འབུ་འདི་འདྲས་ཀྱི་བརྟག་དཔྱད་བྱེད་ཡ་དེ་ཁ་གསལ་པོ་ཡོང་ཐུབ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ད་འདས་པའི་ལོ་ངོ་གསུམ་འདིའི་ནང་ལ་རྒྱལ་སྤྱིའི་སྒང་ལ་ཁྱོན་ཡོངས་ནས་ནད་ཡམས་ལ་བརྟེན་བྱས་ད་འགྱུར་བ་མང་པོ་ཅིག་ཐེབས་ཡོད་པ་རེད། དེའི་ནང་ནས་ཀྱང་ད་ད་ལྟ་སྒོ་རྒྱ་བསྡམས་པ་འདི་གིས་འགྱུར་བ་མང་པོ་ཅིག་མགྱོགས་རུ་བཏང་ཡོད་པ་དང་དེ་འདྲས་བྱུང་ཡོད་པ་རེད། ད་མང་པོ་ཅིག་གིས་ཤུགས་རྐྱེན་ཆེ་ཤོས་དེ་ད་དཔལ་འབྱོར་གྱི་སྒང་ལ་ཐེབས་ཡོད་པ་ལབ་ཀྱི་འདུག་ད་དཔལ་འབྱོར་གྱི་སྒང་ནས་ཤུགས་རྐྱེན་ཆེ་ཤོས་དེ་འཛམ་གླིང་གི་སྒང་ལ་ག་རེ་ཐེབས་ཡོད་པ་རེད། སྤྱིར་བཏང་ད་ག་རེ་ཟེར་དགོས་རེད། ད་ངས་གོང་དུ་ཞུས་པ་རེད། དཔལ་འབྱོར་སྒང་ལ་བསམ་བློ་བཏང་དུས་ཤུགས་རྐྱེན་ཆེ་ཤོས་འདི་ཨ་ལས་མི་ས་ཡ་7་ཙམ་ཞིག་མེད་པ་ཆགས་པ་དེ་རེད་བ། འདི་ང་ཚོ་དངུལ་གྱི་རིན་པ་ད་གཞལ་ཐུབ་ཀྱི་རེད། དངུལ་གྱིས་ང་ཚོ་རྩིས་རྒྱབ་ཐུབ་ཀྱི་རེད། རྩིས་རྒྱབ་ཡག་གི་དེ་འདྲའི་བྱེད་སྟངས་དེ་འདྲ་ཡོད་རེད། དེ་ལས་ཡིན་ནའི་ཧ་ཅང་གི་ད་ཅིག་ག་རེ་ཟེར་དགོས་རེད། ཁག་པོ་ཞེ་པོ་ཅིག་གི་དཀའ་ལས་བྱུང་བ་རེད། ད་དཔལ་འབྱོར་གྱི་ཆ་ནས་ཆ་བཞག་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་ད་ད་ལྟ་བར་དུ་དེ་ག་རེ་ཟེར་དགོས་རེད། ད་ནད་ཡམས་འདིའི་རྐྱེན་པས་དངུལ་དེ་གམ་ཙམ་ཅིག་ཕྱིན་ཡོད་པ་འཛམ་བུ་གླིང་ཁྱོན་ཡོངས་ལ་ངས་དེ་དཔེ་རྩིས་དེ་ངས་མདོ་ཉུང་དྲགས་པ་རེད་བསམ་གི། ད་གང་ལྟར་ཞིབ་འཇུག་བྱེད་མཁན་དེ་འདྲའི་ནང་བལྟས་ན་དངུལ་ད་ཊི་རི་ལི་ཡན་ཟེར་གི་རེད་པ། ཊི་རི་ལི་ཡན་ཟེར་ན་ད་ཀླད་ཀོར་12་ཡོད་རེད། ཊི་རི་ལི་ཡན་8.5་ཙམ་ཅིག་དེ་གམ་ཙམ་ཅིག་འགྲོ་བ་རེད་ཟེར་གི་འདུག་ཨ། ཕྱིན་པ་རེད་ཟེར་གི། ད་དེ་དངུལ་ད་དངུལ་གྱི་རྩིས་ཞིབ་བྱས་ན་ད་ཧ་ལས་པའི་མང་པོ་རེད། ད་དེ་ལས་ཅིག་གི་ག་རེ་ཟེར་དགོས་རེད། ཉེན་ཁ་ཚ་རབས་ཅིག་ག་རེ་ཟེར་དགོས་རེད། ག་རེ་བྱུང་འདུག་ལབ་ཡིན་ན་འཛམ་གླིང་ནང་ལོགས་ལ་ཡ་མི་ས་ཡ་40་ཙམ་ཅིག་མར་ད་དབུལ་ཕོངས་ཉམ་ཐག་ནང་ལ་མར་ཐིམ་ནས་ན་ཚ་འདི་གི་རྐྱེན་པས་ཅིག་གི་ག་རེ་ཟེར་དགོས་རེད། པོ་ཝར་ཊི་ནང་ལ་མར་ཟག་ཡག་འདི་འདྲས་ཀྱི་གནས་ཚུལ་འདི་འདྲས་བྱུང་ཤག་ད་དེ་ནས་ང་ཚོས་ད་རེས་ཁ་སང་མྱོང་བཞིན་པ་གཅིག་དེ་ག་རེ་བྱུང་ཡོད། ག་རེ་མཐོང་གི་ཡོད་རེད། ཚང་མས་མྱོང་པ་དེ་ག་རེ་མཐོང་གི་ཡོད་རེད་ལབ་ཡིན་ན་ཅིག་གི་ག་རེ་ཟེར་དགོས་རེད། ད་ཅ་ལག་གི་གོང་དང་མ་སོང་ནས་ཆེ་རུ་ཕྱིན་པ། ད་ཨིན་ཕི་ལེ་ཤན་ཟེར་ཡག་དེ་ཧ་ཅང་གི་ཚད་མཐོ་པོ་ཅིག་ཆགས་པ་མཐོང་གི་ཡོད་རེད། ད་དེ་ཅ་ལག་གི་གོང་ཆེ་རུ་ཆགས་ཡག་དེ་ད་འབྱུང་ཁུངས་ར་དེ་གཙོ་བོ་དེ་ད་ག་རེ་ཟེར་དགོས་རེད། ད་དེ་ནད་ཡམས་འདི་གི་ཅིག་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་བྱ་གཞག་མང་པོ་ཞེ་པོ་ཅིག་བྱེད་བཅུག་ཡོད་མ་རེད། བྱེད་ཐུབ་ཡོད་མ་རེད། དེའི་རྐྱེན་པས་ད་ཅིག་གི་གོང་ཆེ་རུ་ཆགས་ཡ་ད་རྒྱུ་མཚན་མང་པོ་ཡོད་རེད། དེ་ལས་རྒྱུ་མཚན་གལ་ཆེན་པོ་ཞིག་གཅིག་དེ་རེད། ད་དེ་ནས་ད་ད་ལྟ་བར་དུ་ང་ཚོས་འདི་ལ་ཡ་ན་ཚ་འདི་ལ་གདོང་ལེན་བྱས་ནས་བསྡད་པ་རེད། དངུལ་གཏོང་ནག་པོ་ཅིག་མང་པོ་ཅིག་འདི་ནང་བཏང་ཡོད་རེད། ད་2022་གི་ད་ག་རེ་ཟེར་དགོས་རེད། ད་ཁོ་ཚོས་ལོ་འདི་དུས་ཚོད་བཞི་ལ་བགོ་བཤའ་རྒྱག་གི་འདུག་བ། ད་དུས་ཚོད་བཞི་པ་གསུམ་པ་ཟེར་བ་ནས་འགོ་བཙུགས་ནས་ད་ད་ལྟ་ང་ཚོས་མཐོང་ཡ་འདི་ག་རེ་ཟེར་དགོས་རེད། ད་ཁ་ཤས་ཀྱིས་ད་འདི་འདྲ་མ་འདྲ་ཟེར་གི། གང་ལྟར་དཔལ་འབྱོར་ཉམས་རྒུད་ཕྱིན་པ། ཨིན་ཇིའི་ཐོག་ནས་ད་རི་སེ་ཤན་ཟེར་ཡ་ཡོད་རེད་པ། མའིལ་ཌི་རི་སེ་ཤན་ཟེར་ཡ་ཅིག་ད་རི་སེ་ཤན་ཉུང་ཆུང་ཆུང་འདྲ་པོ་ཅིག་འདི་འདྲས་ཅིག་ད་ལྟ་འགྲོ་བསྡད་ཡོད་རེད། རི་སེ་ཤན་མི་མང་ཆེ་གིས་བྱས་ན་འགྲོ་བ་རང་བརྩི་གི་རེད། ད་གང་ལྟར་རི་སེ་ཤན་འདི་ཉམས་རྒུད་འདི་2024་ལོ་ད་ག་རེ་ཟེར་དགོས་རེད། དུས་ཚོད་ལོ་འདི་བཞི་ལ་བགོ་བཤའ་བརྒྱབ་པ་ཡིན་ན་གསུམ་པ་བཞི་པ་འདྲ་བ་ཅིག་ནས་གཞི་ནས་ཡར་ལངས་ཡག་འདྲ་པོ་ཅིག་ལ་ཁོང་ཚོས་ངོས་འཛིན་བྱེད་ཀྱི་འདུག་བ། འདི་བར་དུ་ད་དཔལ་འབྱོར་གྱི་ཉམས་རྒུད་ཧ་ཅང་གི་ཆེན་པོ་ཕྱིན་ཡོད་རེད་བསམ་གྱི་འདུག་འཛམ་གླིང་ཆ་ཚང་ལ། ལགས་སོ། ད་ག་ནང་བཞིན་ཚུལ་ཁྲིམས་ལགས། ད་རྒྱ་ནག་གི་ནང་ལ་འདས་པའི་ལོ་གསུམ་གྱི་རིང་ལ་འཛམ་བུ་གླིང་ཁྱོན་ཡོངས་དང་མ་འདྲ་བ་ཅིག་ལ་ད་ལྟ་སྒོ་རྒྱ་བསྡམས་སྟངས་དེ་ནད་ཡམས་རྩ་མེད་ཟེར་ཡག་གི་སྲིད་བྱུས་འདིའི་འོག་ནས་ཨ་ནི་ད་བརྡབ་གསིག་ཆེན་པོ་ཅིག་བཏང་ཡོད་རེད་བ། དེ་ཡིན་དུས་སྐབས་ལ་རྒྱ་ནག་གི་དཔལ་འབྱོར་གྱི་སྒང་ལ་ཤུགས་རྐྱེན་ཆེ་ཤོས་དེ་ག་འདྲ་ཐེབས་འདུག་རེད། ད་རྒྱ་ནག་གི་དཔལ་འབྱོར་ལ་ནས་འདུག་དཔལ་འབྱོར་ལབ་ཡོང་བ་ད་འཛམ་བུ་གླིང་ཚང་མ་ལ་ད་རེས་ཁ་སང་གི་དཔལ་འབྱོར་དེ་འཛམ་བུ་གླིང་ཚང་མ་ལ་མཉམ་འབྲེལ་སྒང་ལ་ཡ་ཚོང་ལས་གཉེར་དགོས་ཡོད་དུས་ཙམ་པ་ཨ་ནི། མཉམ་དུ་ལ་ཡ་གོད་ཆག་ཡོང་ཡ་དེ་འདྲ་ཤུགས་རྐྱེན་ཐེབས་ཡ་དེ་འདྲ་ཆགས་བསྡད་འདུག་བ། ད་དེ་ཡིན་དུས་ཙམ་པ་རྒྱ་ནག་ནང་ལ་ཆ་བཞག་ཡིན་པ་ཡིན་ན། མི་རྒྱུ་གཉིས་ཀྱི་གོད་ཆག་བྱུང་བ་དེ་ད་ཤུགས་ཆེ་ཤོས་འདྲ་བོ་རེད། ད་དེའི་ནང་ནས་ཀྱང་རྒྱ་ནག་ལ་ཡ་དམིགས་སུ་བཀར་བྱས་ཤུགས་རྐྱེན་ཐེབས་ས་དེ་ག་གི་གང་ཆགས་ཡོད་རེད་ལབ་ན། ད་ལྟ་ང་ཚོ་དེ་ཐོན་ཁུངས་ཕྱིར་འདྲེན་བྱེད་ཡ་ཤོར་བ། ད་ཨིན་ཇིའི་སྐད་ལ་ཞུས་པ་ཡིན་པ་ཡིན་ན་དེ་Global Supply Chain་ཟེར་ཡ་དེ་ད་རྒྱ་སྐད་སྒང་ཞུས་པ་ཡིན་ན་ད་ལྟ་ང་ཚོ་ཀུང་ཡིན་ལེན་ཟེར་ཡ་ཤོར་བ། འོ་དེ་ལ་ཡ་ད་གོད་ཆག་ཤུགས་ཆེ་ཤོས་བྱུང་ཡོད་རེད། ག་རེ་བྱས་ལབ་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལབ་ནས་མི་འདུག་ཚོང་གི་གཞི་རྟེན་འདྲ་བོ་དེ་ཕྱི་ལོགས་ལ་ཡ་ཐོན་ཁུངས་དེ་ཕྱིར་འདྲེན་བྱེད་ཡ་དེའི་སྒང་ལ་ཡ་གནས་བསྡད་ཡོད་རེད། ཕྱིར་ཚོང་བྱེད་ཡ་ལ་ཡ་གནས་བསྡད་ཡོད་དུས་ཙམ་པ། ད་དེ་ལ་ཡ་ད་ཁྱེད་རང་གིས་དེང་གི་གསུངས་པ་ནང་བཞིན་བྱས་རྗེས་ཞི་ཅིན་ཕིང་གིས་ཏོག་དབྱིབས་ནད་དུག་གཙང་སེལ་བཟོ་ཡ་དང་ཏོག་དབྱིབས་ཀླད་ཀོར་གྱི་སྲིད་བྱུས་ཟིན་པའི་སྐབས་ལ་ཡ་རྦད་དེ་ཧྲང་ཧའེ་འདྲ་བོ་ཞིག་ཡིན་པ་ཡིན་ན་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡ་ཚོང་འབྲེལ་ཡོད་བཞག་རྒྱུ། འཛམ་བུ་གླིང་ག་ས་ག་ལ་ཡ་ཕྱིར་འདྲེན་བྱེད་གནས་ཀྱི་ལྟེ་གནས་འདྲ་བོ། གྲོང་ཁྱེར་ལྟེ་གནས་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཞིག་ད་རྦད་དེ་སྒོ་རྒྱ་བསྡམས་བཞག་རྗེས་ཕྱི་ལོགས་ལ་ཡ་ཅ་ལག་དེ་གའི་སླེབས་ཐུབ་དང་མ་ཐུབ་བྱས་པའི་སྐབས་ལ་ཡ་རྦད་དེ་ད་ལྟ་འཛམ་བུ་གླིང་གི་Global Supply Chain་ལབ་ནས་ད་དེ་གའི་རྦད་དེ་ལོ་ ཚང་མ་ལོ་ལ་ཤུགས་རྐྱེན་ཐེབས་ཡག་གི་དེ་འདྲ་གི་གནས་བབ་ཅིག་ཆགས་རེད་བ། ད་དེའི་ཤུགས་ཆེ་ཤོས་དེ་དཔལ་འབྱོར་གྱི་གནས་བབ་སྒང་ནས་ཤུགས་ཆེ་ཤོས་དེ་བྱུང་ཡོད་རེད་བསམ་གྱི་འདུག་ད་དེ་དང་མཉམ་དུ་ལ་ཡ་ད་ཁང་པའི་བུ་ལོན་གྱི་ཁང་པའི་གི་མ་རྩ་ལབ་ནས་མི་འདུག་ཁང་པའི་གི་འཛུགས་སྐྲུན་དང་དེའི་ཚོང་ལས་དེ་རྒྱ་ནག་ནང་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་དེ་ད་ཏོག་དབྱིབས་ནད་དུག་བྱུང་བའི་སྐབས་ལོ་གསུམ་འདིའི་བར་དུ་ལ་ཡ་ཤུགས་ཆེན་པོ་རབ་ཆགས་ཡོད་རེད། ད་ཡིན་ནའི་ལ་དེའི་རྒྱུ་རྐྱེན་དང་དེ་གའི་ཚང་མ་ལ་ཡང་སྔོན་མ་ནས་བསགས་བསྡད་ཡོད་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་མཁན་མང་པོ་སླེབས་འདུག་དེ་ནས་ད་འདུག་བྱས་འདུག་བལྟས་ཡོང་བ་ད་ག་ད་ལྟ་རྒྱ་ནག་ནང་ལོགས་ཀྱི་ཕལ་ཆེར་བདུན་ཕྲག་ཁ་ཤས་ཤིག་གི་སྔོན་ལ་ཡིན་བསམ་སོང་། ད་ལྟ་Wall Street Journal ནང་ལ་ཡ་རྩོམ་ཞིག་མར་ཐོན་རྒྱུ་དེ་ནང་ལ་ཡ་རྒྱ་ནག་གི་ད་ལྟ་འཕེལ་རྒྱས་འགྲོ་ཡ་ཤོར་བ་ GDP གི་ཡ་མཐོ་རུ་འགྲོ་ཡ་དེའི་ནུས་པ་འདྲ་བོ་དེ་ད་བར་ཉམས་བྱས། ལོ་ཕལ་ཆེར་བཅུ་གྲངས་ཁ་ཤས་ནང་ལ་ཡ་དེ་གི་སི་མར་ཉམས་མྱོང་མི་འདུག་ལབ་བྱས། ཨ་ནི་ད་ཕལ་ཆེར་དེའི་བརྒྱ་ཆ་དེ་བརྒྱ་ཆ་3ལ་མར་ཟག་བསྡད་ཤག་ལབ་ཡོད་རེད། 2020ལོ་ལ་ཡ་བརྒྱ་ཆ་2། ད་2020ལོ་ལ་ཡ་རྒྱལ་ཁབ་ཚང་མ་ལོ་སྒོ་འབྱེད་བཏང་བྱས་ཁྱབ་འགྱེད་བྱེད་ཐུབ་ཡོད་མ་རེད་པ། དེའི་སྐབས་ལ་ཡ་བརྒྱ་ཆ་2.2རེད། ད་2021ལོ་ལ་ཡ་མང་ཆེ་སྒོ་ཕྱེ་བྱས་ད་ལས་ཀ་ཐོན་ཁུངས་དང་དེ་གའི་ཐོན་འདྲེན་བྱས་དེ་གའི་ཚང་མ་ལོ་ལས་ཀ་བྱེད་ཡ་འགོ་བཙུགས་ཚར་བ་དང་རྒྱ་ནག་གི་དེའི་ཐོན་ཁུངས་ཀྱི་བརྒྱ་ཆ་དེ་ཕལ་ཆེར་འཕེལ་རྒྱས་ GDP གི་ཐོན་ཁུངས་དེ་བརྒྱ་ཆ་8.1དེ་འདྲས་ཆགས་ཡོད་རེད། ད་ན་ནིང་ལོ་འདུག་བྱས་ཏོག་དབྱིབས་ཀྱི་གཙང་སེལ་བྱེད་ཡག་གི་སྲིད་ཇུས་ཟིན་བྱས་རྦད་དེ་བརྒྱ་ཆ་3ཟག་བྱས་པས་བློ་ཡུལ་ལ་མ་ཤོང་ཡག་དེ་འདྲས་ཆགས་བསྡད་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་གང་ལྟར་ཐོན་ཁུངས་འདིའི་སྒང་ནས་ཤུགས་རྐྱེན་ཤུགས་ཆེ་ཤོས་ཤིག་འགྲོ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་དཔལ་འབྱོར་བྱས་དེའི་རྗེས་ནས་ད་ལྟ་ད་རྒྱལ་ཁབ་ཀྱི་ཕྱི་འབྲེལ་དེ་ཚོ་གི་སྒང་ལ་ཡང་འགྱུར་བ་ཆེན་པོ་ཐེབས་ཡོད་པ་བཤད་ཀྱི་འདུག་ད་ལྟ་འདི་ཚེ་དབང་རིག་འཛིན་ལགས་སྤྱིར་བཏང་ཕྱི་ལོ་2020ལོའི་སྐབས་ནས་ད་ད་ལྟ་ལོ་གསུམ་འགོར་ཡོད་དུས་སྐབས་ལ་འཛམ་གླིང་གི་རྒྱལ་ཁབ་ཁག་གི་བར་དུ་གི་ཕྱི་འབྲེལ་གྱི་སྲིད་ཇུས་དང་ཨ་ནི་ཕྱི་སྲིད་འབྲེལ་ལམ་གྱི་སྒང་ལ་འགྱུར་ལྡོག་ཆེན་པོ་ཅིག་སོང་ཡོད་པ་རེད། དེ་ཡིན་ན་ཡང་ནད་ཡམས་དང་ཨ་ནི་ད་ལྟ་སྒོ་རྒྱ་བསྡམས་པ་འདི་འདྲའི་གི་གནས་སྟངས་ཀྱི་འོག་ནས་འཛམ་བུ་གླིང་གི་ད་ལྟ་ཕྱི་འབྲེལ་གྱི་སྲིད་ཇུས་དེ་འགྱུར་བ་ཞིག་མགྱོགས་པ་དང་ཆེ་རུ་སོང་ཡོད་པ་ངོས་འཛིན་བྱེད་ཀྱི་འདུག་དེ་ཡིན་དུས་ད་ལྟ་འདས་པའི་ལོ་ངོ་གསུམ་གྱི་རིང་གི་རྒྱ་ནག་དང་ཨ་མི་རི་ཀ་ཡིན་ན་འདྲ། རྒྱ་ནག་དང་ཨུ་རུ་སུ་ཡིན་ན་འདྲ། ཡང་ན་རྒྱ་ནག་དང་ད་ནུབ་ཕྱོགས་རང་དབང་ལུང་པ་གི་དམངས་གཙོའི་ལུང་པ་གི་བར་གྱི་ཕྱི་འབྲེལ་གྱི་སྲིད་ཇུས་དེ་འགྱུར་བ་ཆེ་ཤོས་དེ་ག་རེ་ཐེབས་འདུག་ད་ཕྱི་འབྲེལ་གྱི་སྲིད་ཇུས་འདི་ལ་ཡང་ཧ་ཅང་གི་ག་རེ་ཟེར་དགོས་རེད། ད་སེམས་ཁམས་རིག་པའི་རྣམ་གཞག་དང་རྒྱལ་ཁབ་ཕར་ཚུར་འབྲེལ་བ་བྱེད་ཡག་གི་རྣམ་གཞག་འདི་འདྲའི་སྒང་བལྟས་པ་ན་ཧ་ཅང་གི་ག་རེ་ཟེར་དགོས་རེད། ཡིན་མདོག་ཁ་པོ་དེ་འདྲ་འགྲེལ་བཤད་ཡིན་མདོག་ཁ་པོ་མང་པོ་ཞེ་པོ་འདུག་དེ་ལས་ད་གང་ལྟར་དུས་ཚོད་མེད་པའི་རྐྱེན་གྱིས་ད་དེ་ཕལ་ཆེར་ཞུ་ཐུབ་མ་རེད། ད་ཡིན་ནའི་གང་ལྟར་དངོས་སུ་ང་ཚོས་མཐོང་བ་དེ་ག་རེ་བྱུང་བ་རེད་ལབ་ཡིན་ན། ད་ཨིན་ཇིའི་ཐོག་ནས་འདི་ཟེར་གྱི་འདུག་བ། Deglobalization ཟེར། Deglobalization ཟེར་དུས་ད་སྔོན་མ་གོ་ལ་གཅིག་གྱུར་གྱི་སྐད་ཆ་དེ་བཤད་ཀྱི་ཡོད་རེད་པ། ཕར་ཚུར་འབྲེལ་བ་ཡག་པོ་བྱས་ཏེ། ད་ན་ཚ་དེའི་རྐྱེན་པས་སྤྱིར་བཏང་ན་ཚ་དེ་མ་སླེབས་སྔོན་ནས་ད་ཅིག་ལུང་པ་མང་པོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྒྱལ་ཞེན་ཤུགས་ཆེན་པོ་ལངས་ཡག་གི་ཅིག་གནས་ཚུལ་ཅིག་ད་ཉེ་བའི་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལ་འདུག་ཡོང་བསྡད་པ་རེད། ད་འདི་ཅིག་ནུས་པ་ཤུགས་བཏང་མ་སོང་ནས་ཆེ་རུ་ཕྱིན་ནས་ཁ་སང་གནས་ཚུལ་ཧང་སང་ཡ་ཅིག་འདི་བྱུང་འདུག་ད་European Union ནང་ལོགས་ལ་ཡ། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཁོ་ཚོ་རྒྱལ་ཁབ་ཁ་ཤས་ཡོད་རེད་པ། ཤེན་གེན་བི་ཛ་མཉམ་པོ་ཕར་ཚུར་བི་ཛ་མ་དགོས་ནས་ཕར་ཚུར་ལུང་པ་ཕར་ཚུར་འགྲོ་དགོས་ཡ། རྒྱལ་ཁབ་27། ཨོ་དེའི་སྐབས་ལ་ག་རེ་ཟེར་དགོས་རེད། ནད་ཡམས་དེའི་སྐབས་ལ་ཡིན་ནའི་རྒྱལ་ཁབ་དེ་ཚོ་ཕར་ཚུར་འགྲོ་མ་ཆོག་ཡ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཨོ་ད་སོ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 ་གཙང་མ་སོ་སོ་སོ་ཡག་པོ་བྱས་ནས་བསྡད་ཡ་ཅིག་གི་ག་རེ་ཟེར་དགོས་རེད། རང་དོན་ཁོག་བཅངས་གཅིག་པོ་བྱེད་ཡ་ཅིག་གི་རྒྱལ་ཁབ་ཅིག་གི་ངོ་བོ་ནས་དེ་འདྲས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཨ། ད་དེ་ནས་དེ་རྒྱལ་སྤྱིའི་ནང་གི་འགྲོ་སྟངས་འདྲ་བོ་ཅིག་རེད་ཤག་ད། དམིགས་བསལ་རྒྱ་ནག་དང་ཁྱད་པར་ཤུགས་ཆེན་པོ་ཅིག་ག་རེ་བྱུང་སོང་ཟེར་ལབ་པའི་ནང་དུ་ཚུལ་ཁྲིམས་ལགས་ཀྱིས་འདིའི་གོང་ལ་ཁྱུག་གསུངས་སོང་། འཛམ་གླིང་གི་ཅིག་གི་ག་རེ་ཟེར་དགོས་རེད། ཅ་ལག་གི་གྲུབ་ཆ་དེ་འདྲས་ཡོད་རེད་པ། སབ་ལའི་ཅ་ལག་ད་ཅིག་གི་སབ་ལའི་ཆེན་འདི་ག་རེ་ཟེར་དགོས་རེད། མང་པོ་ཅིག་ཅ་ལག་མང་པོ་ཅིག་རྒྱ་ནག་ནས་ཤུགས་ཆེན་པོ་རེད་ཡོད་དུས། ད་ཨིན་ཇིའི་ནང་ནས་ཁོ་ཚོས་ཚིག་འདི་བེད་སྤྱོད་གཏོང་གི་འདུག་ག Decoupling with China ཟེར་ཅིག་རྒྱ་ནག་ལ་ཡ་མ་རེད་ཡ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་མ་རེད་པས། ད་དཔེར་ན་ཆ་བཞག་ན་ད་ལས་ན་ཚ་འདི་འདྲའི་ད་ཁག་པོ་ཅིག་སྐབས་ལ་ཡ་སྨན་གྱི་ག་རེ་ཟེར་དགོས་རེད། ད་ཅིག་གི་འདིའི་ནང་ལོགས་ལ་ཡ་རྫས་མང་པོ་ཅིག་རྒྱ་ནག་ནས་ཡོང་གི་ཡོད་རེད། རྒྱ་ནག་འདི་མེད་པ་ཆགས་པ་ཡིན་ན་ནི་སྨན་དེ་ཚོ་བཟོ་མ་ཐུབ་ཡ་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོང་གི་ཡོད་དུས། ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཨ་རིས་གཙོས་པའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་རྒྱ་ནག་ནས་རྒྱ་ནག་དང་ཐག་རིང་རུ་རིང་རུ་བཏང་ཡ། སྔོན་མ་ཅིག་དམ་པོ་བྱས་ནས་བསྡད་ཡོད་རེད་པ། ད་ཚོང་ཟོག་གི་ཐོག་ནས་ད་དེ་ཐག་རིང་རུ་རིང་རུ་བཏང་ཡ་དེ་ག་རེ་ཟེར་དགོས་རེད། མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་དེ་ངས་ཁྱད་པར་ཤུགས་ཆེན་པོ་བྱུང་བ་རེད་བསམ་གྱི་འདུག་དེ་ཨ་རི་གཅིག་པོ་མ་རེད། འཛམ་གླིང་ནང་རྒྱལ་ཁབ་སྟོབས་ཤུགས་ཆེ་ཚང་མ་འདྲ་བོ་ཅིག་རྒྱ་ནག་ལ་ཡ་ཕར་རེ་ཡ་དེ་ཉུང་རུ་ཉུང་རུ་བཏང་ཡ་མ་བཏང་ཀ་མེད་འདྲ་བོ་ཆགས་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚུལ་ཁྲིམས་ལགས། ད་འདས་པའི་ལོ་ངོ་གསུམ་གྱི་རིང་ལ་རྒྱ་ནག་གི་ད་ལྟ་འགོ་ཁྲིད་ཞི་ཅིན་ཕིང་ཡིན་ན་འདྲ། ཁོ་གིས་མི་གཅིག་གི་ད་དབང་ཐང་དང་དེ་ནས་མཚན་སྙན་དེ་ཤུགས་ཆེ་རུ་གཏོང་ཡ་དང་། ཨ་ནི་སྣང་བརྙན་ཡག་པོ་བྱེད་ཡ་ལ་ད་ཧ་ལས་པ་གི་དྲིལ་བསྒྲགས་ཆེན་པོ་བྱས། ཨ་ནི་དམིགས་བསལ་གྱི་ད་ལྟ་ནད་ཡམས་རྩ་མེད་ཟེར་ཡ་གི་སྲིད་ཇུས་འདིའི་སྒང་ནས་ཞི་ཅིན་ཕིང་གི་འཇོན་ཐང་དང་། ཨ་ནི་ད་ དམར་ཤོག་གཞུང་གིས་རྒྱ་ནག་གི་ནང་ལ་ད་ཅིག་སྟངས་འཛིན་དང་དེ་འདྲའི་བྱེད་ཐུབ་ཡ་གི་ངོམ་སོ་ཞུ་བྱེད་ཡ་ལ་ད་ཤུགས་ཞུ་བརྒྱབ་ཡོད་རེད་བ། ད་ཡིན་ན་ཡང་ད་ལྟ་ད་འདས་པའི་ཟླ་བ་གཉིས་ཟིག་གི་སྔོན་ལ་རྒྱ་ནག་ཨུ་ཐུག་ཐབས་ཟད་བྱས་བྱས་ནད་ཡམས་རྩ་མེད་དེ་ཧོབ་ཏེ་སྒང་ལ་འཆར་གཞི་དང་གྲ་སྒྲིག་མེད་པ་གི་ཐོག་ནས་གློད་དགོས་བྱུང་ཡོད་རེད་བ། ད་འདི་འདྲའི་གི་ནང་ལ། རྒྱ་ནག་གི་ནང་ལ་ཞི་ཅིན་ཕིང་དང་དམར་ཤོག་གཞུང་ལ་མ་དགའ་མཁན་གྱི་མཐོང་ཚུལ་འཛིན་མཁན་ཇེ་མང་འགྲོ་གི་ཡོད་པ་དེ་དཔྱད་བརྗོད་པ་ཚོས་གནས་ཚུལ་སྤེལ་གི་འདུག་ཁྱེད་འདིའི་སྒང་ལ་ག་འདྲ་དགོངས་ཀྱི་འདུག་ཏན་ཏན་མང་རུ་ཏན་ཏན་འགྲོ་ཡོད་རེད། ང་ཚོས་མཐོང་ཡོད་རེད། དེ་རྒྱ་ནག་ནང་ལོགས་ལ་ཡ་ཤོག་ཁག་གི་ལས་འགུལ་སྤེལ་བའི་སྐབས་ལ་ཡ་གཞོན་སྐྱེས་དང་སྤྱིར་བཏང་གི་མི་མང་ག་གེ་ཞིག་ཕྱི་ལོགས་ལ་མར་སླེབས་བྱས་དེ་ཚོའི་འབོད་སྒྲ་ག་རེ་ག་རེ་འགྲོ་ཡོད་མེད་ང་ཚོས་བརྙན་འཕྲིན་དང་དེ་འདྲའི་སྒང་ནས་མང་པོ་མཐོང་ཡོད་རེད། ཚེ་རིང་སྐྱིད་ལགས་ཀྱིས་ཕལ་ཆེར་ད་ལྟ་ཊུའི་ཊར་བརྒྱུད་བྱས་དེ་འདྲའི་མང་པོ་བརྒྱུད་སྐུར་བྱས་པ་ངས་མཐོང་སོང་བསམ་སོང་། བྱས་ཙང་དེ་འདྲའི་གི་སྒང་ནས་བལྟས་ཡོང་དུས་ཏན་ཏན་མི་མང་ནང་ལོགས་ལ་ཡ་ད་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ད་ལྟ་བར་དུ་ཟིན་བཞག་པའི་སྲིད་བྱུས་དང་དེ་ག་ལ་ཡ་ཡིད་མ་རངས་པ་དང་དེ་འདྲས་ཏན་ཏན་བྱུང་ཡོད་རེད། དེས་མ་ཚད་ད་ལྟ་ང་ཚོ་ཕྱི་ལོགས་ཡོད་བཞག་རྒྱུ་ད་ལྟ་ཕྱི་རྒྱལ་ཁག་ནང་ལ་ཡ་སློབ་སྦྱོང་བྱེད་གར་ཡོང་མཁན་གྱི་རྒྱ་རིགས་ཀྱི་སློབ་ཕྲུག་དེ་ག་གི་ཡིན་པ་ཡིན་ནའི་ལས་དེ་ཚོའི་འབོད་སྒྲ་དེ་ག་གཅིག་པ་གཅིག་རྐྱང་ཕ་གིའི་ཤོག་ཁག་གི་ལས་འགུལ་ནང་ལ་ཡ་སྐད་ཆ་ག་རེ་ག་རེ་བཤད་ཡོད་མེད་དེ་ག་ཚང་མ་ལོག་གཅིག་པ་གཅིག་རྐྱང་འདུག་བྱས་ཚུར་ལབ་ཡོད་རེད། བྱས་ཙང་མི་མང་ནང་ལོགས་ལ་ཡ་ད་གཞུང་ལ་ཡ་མི་འདོད་པ་དང་མ་དགའ་བ་དེ་ཤུགས་ཆེན་པོ་ཡོད་པ་དེ་ད་ལན་གྱི་ཤོག་ཁག་ལས་འགུལ་དང་དེ་གའི་རིམ་པས་བརྒྱུད་བྱས་འདུག་བྱས་མར་སྟོན་ཐུབ་ཡོད་རེད་བསམ་གྱི་འདུག་ད་དེ་ནས་ངས་ད་ལྟ་དྲི་བ་དེ་མཉམ་དུ་སླེབས་ཡོད་ན་མེད་ན་ཧ་གོ་མ་སོང་། ད་ལྟ་དེའི་སྒང་ལ་ང་ཁ་སྣོན་རྒྱག་ཡ་ཅིག་ལ། རྒྱ་ནག་གི་ད་འདིའི་སྔོན་ལ་战狼ཟེར་ཡ་ད་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་སྒང་ལ་ཅིག་战狼ཟེར་ཡ་དེ་རྩུབ་པོ་དང་དྲག་པོ་གི་སྒང་ནས་ཨ་ནི་རྒྱལ་ཁབ་གཞན་པ་ལ་སྐྱོན་བརྗོད་བྱེད་ཡ། ཨ་ནི་རྒྱ་ནག་ཁོ་ཚོའི་ཕྱི་འབྲེལ་གྱི་མི་སྣ་མང་པོ་རུབ་བྱས་ཨ་ནི་རྒོལ་རྡུང་བྱེད་ཡ་ད་དེ་འདྲའི་གི་སྲིད་ཇུས་ཤུགས་ཆེན་པོ་དྲག་པོ་འདྲ་བོ་ཅིག་བཟུང་ཡོད་ར། ད་ཅིག་ཁ་དམག་འདྲ་བོ་དེ་ཤུགས་ཆེ་རུ་བཏང་ཡོད་རེད། ད་ཡིན་ན་ད་ལྟ་དེ་དུས་སུ་མར་འཇགས་ཡོད་རྒྱུ་དེ་བཤད་གི་འདུག་དེའི་སྒང་ནས། བྱས་ཙང་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ཞུས་པ་ནང་བཞིན་བྱས། དེང་གི་ང་ཚོས་ལབ་པ་ནང་བཞིན་བྱས། ད་ལོ་མང་པོ་ཅིག་གི་རིང་ག་ལ་ཡ་རྒྱ་ནག་གི་ཕྱི་འབྲེལ་གྱི་སྲིད་ཇུས་དེ་རྦད་དེ་རྒྱལ་ཁབ་གཞན་པའི་དེ་ག་ལ་ཡ་དམའ་འབེབས་བཏང་ཡ་དང་དམའ་འབེབས་བཏང་ས་དམའ་འབེབས་བཏང་ནི་འདུག་བྱས། ད་ག་རེ་ལབ་དགོས་རེད། ཐུབ་ཚོད་བཏང་ས་ལ། ཐུབ་ཚོད་བཏང་ས། ཐུབ་ཚོད་བཏང་ཐུབ་ས་དེ་ག་ལ་ཐུབ་ཚོད་བཏང་། དམའ་འབེབས་བྱེད་དགོས་ས་དེ་ལ་དམའ་འབེབས་བྱས་བྱས། ཨ་ནི་战狼外交ཟེར་ཡ་དེ་ད་གིན་ཁྱེད་རང་ཝོལ་ཕ་ཨིན་ཇི་ནང་ལ་ཡ་wolf warrior diplomacy ཟེར་ཤོར་བ། འོ་དེ་ད་ད་ལྟ་བར་དུ་འདུག་བྱས་བེད་སྤྱོད་བཏང་བྱས་དེ་ཁུངས་མ་འཁྱོལ་བཟོ་འདྲ་ཞིག་ཆགས་པ་རེད། ད་ག་རེ་ཁུངས་མ་འཁྱོལ་བའི་བཟོ་འདྲ་ཆགས་པ་རེད་ལབ་དུས་ཙམ་པ། ད་ཁ་སང་ང་ཚོས་དེ་རྒྱ་ནག་ནང་ལོགས་ཡ་ཏོག་དབྱིབས་གཙང་སེལ་གྱི་སྲིད་ཇུས་དེ་ལམ་སང་སྒོ་བརྒྱབ་བྱས་རྒྱ་ནག་ཚང་མ་ལོག་འདུག་བྱས་གློད་བཞག་པའི་སྐབས་ལ་ཡ་རྒྱ་ནག་ནང་ལ་ཡ་རྦད་དེ་ག་འདྲས་བྱེད་དགོས་ཡོད་ན་ཧ་མ་གོ་ཡག་གི་གནས་སྟངས་ཤིག་ཆགས་པ་རེད། ནད་ཡམས་འདི་རྦད་དེ་ཡང་བསྐྱར་ཞིག་ཁྱབ་བཞག་པ་དང་མི་གྲོངས་ནས་སྟོབས་ན་དེ་གས་བྱུང་བ་རེད། རྒྱ་ནག་ནང་ལ་ཡ་ད་དུང་ལས་དཀའ་ངལ་འཕྲད་བསྡད་པའི་སྐད་ཆ་འདི་འདྲས་ཡོང་གི་ཡོད་རེད། འདི་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་ང་ཚོས་འདུག་བྱས་ཕར་ཕྱི་འདས་པའི་བདུན་ཕྲག་ཁ་ཤས་དང་ཟླ་བ་ཁ་ཤས་འདིའི་སྒང་ལ་ཡ་ཕྱི་བལྟས་བྱས་པའི་སྐབས་ལ་ཡ་ག་རེ་ག་རེ་བྱུང་ཡོད་རེད་ལབ་ཡིན་པས་ན། ད་རྒྱ་ནག་གི་战狼外交ལབ་ནས་མི་འདུག་ད་ལྟ་ཕྱི་འབྲེལ་དེའི་སྒང་གི་བརྒྱུད་བྱས་གདོང་ཕྱི་ལོགས་ལ་ཡ་ཐོན་ཡ་མང་ཤོས་དེ་ཀྲའོ་ལི་ཅན་གྱི་གདོང་དེ་ཐོན་བསྡད་ཡོད་རེད། ཀྲའོ་ལི་ཅན་འདྲ་བོ་ཡིན་པ་ཡིན་ན་ལས་གནས་ནས་གནས་སྤོས་བྱས་ཡོད་རེད་བ། ཕྱི་སྲིད་མགྲིན་ཚབ་པ་རེད། ཨ་ནི་ཁོ་རང་གི་ཁོ་གི་གདོང་པ་དེ་ང་ཚོས་ག་དུས་ཡིན་ནའི་ལས་战狼外交ལབ་བཞག་པ་ད་ལྟའི་གི་wolf warrior diplomacy ལབ་ད་ཁོའི་གདོང་དེ་མཐོང་བསྡད་ཡོད་རེད་པ། རེད། ཡིན་དུས་ཙམ་པ་ད་ཁོ་ལས་གནས་ནས་གནས་སྤོས་བཏང་ཡོད་རེད། དེ་ད་ག་ནང་བཞིན་བྱས་བྱས་ད་ལྟ་ལིའུ་ཧེ་ད་ལྟ་རྒྱ་ནག་གི་འདི་ག་རེ་ལབ་དགོས་རེད། ཚོང་ལས་ཀྱི་སྐུ་ཚབ་དེ་བྱས་བྱས་ཌ་ཝོ་སི་དེ་ཚོང་འབྲེལ་གྱི་འདི་སྐད་ཆ་བཤད་ག་ཡོང་བའི་སྐབས་ལ་སྐད་ཆ་བཤད་པའི་སྐབས་ལ་མི་སྐད་ཆ་མར་བབས་བྱས། ད་རྒྱ་ནག་དེ་སྔོན་མ་ཡིན་པ་ཡིན་ན་དེའི་བར་དུ་དེ་ལ་སྐད་ཆ་མང་པོ་བྱུང་ཡ་དེ་ག་རེ་བྱུང་གི་ཡོད་རེད་ལབ་ཡིན་ན། དཔལ་འབྱོར་གྱི་གནས་བབ་དེ་ང་ཚོ་རང་དབང་གི་དཔལ་འབྱོར་ལབ་དགོས་ར། ཁྲོམ་རའི་དཔལ་འབྱོར་དེ། ཁྲོམ་རའི་དཔལ་འབྱོར་དེ་དར་སྤེལ་བྱེད་དགོས་རེད་ལབ་བྱས་ལབ་ཡོད་རེད། ཡིན་པ་ཡིན་ན་རྒྱ་ནག་གི་མང་པོ་ཅིག་གིས་ད་རྒྱ་ནག་གི་བྱེད་སྟངས་དེ་ལ་བཞག་པ་ཡིན་པ་ཡིན་ན། ཨ་ནི་གཞུང་གི་སྟངས་འཛིན་འོག་ལ་བྱས་པའི་དཔལ་འབྱོར་དེ་སྒང་ལ་འགྲོ་ཡག་གི་ལམ་ཁ་དེ་འདྲ་ཞིག་ཟིན་གྱི་འདུག་ལབ་བྱས་དེ་འདྲའི་སྐད་ཆ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཨ་ནི་ཁ་སང་ལིའུ་ཧེ་དེ་ཡོང་པའི་སྐབས་ལ་སྐད་ཆ་བཤད་ཡག་དེ་ད་ང་ཚོས་དེ་འདྲ་བྱེད་ཡག་གི་འཆར་གཞི་ཁྱོན་ནས་མེད། གཞུང་གི་འདུག་བྱས་ཚོང་ཚང་མ་ལ་སྟངས་འཛིན་བྱེད་ཡག་གི་འཆར་གཞི་མེད། བྱས་ཙང་ཁྲོམ་རའི་དཔལ་འབྱོར་དེ་མུ་མཐུད་བྱས་གནས་རེད། བྱས་ཙང་ད་སྒེར་གྱི་ཚོང་པ་དེ་ག་ཚང་མ་ལ་ཚུར་རྒྱ་ནག་ལ་ཡ་མུ་མཐུད་བྱས་ཡོང་རོགས་བྱེད། ཚོང་འབྲེལ་སྒང་ལ་ཡ་སྔོན་མ་གི་མནའ་བཞག་ཡོད་པ་ཡིན་པས་ན་དེའི་སྒང་ལ་ཡ་འབྲེལ་བ་མུ་མཐུད་བྱས་ཟིན་རོགས་བྱེད་ཅེས་སྐད་ཆ་བཤད་ཡོད་རེད། ད་ག་ནང་བཞིན་ཆིན་ཀང་གིས་ཁ་སང་དེ་ལོ་གསར་གྱི་སྐབས་ལ་ཡ་དེ་DC གི་ད་ལྟ་ང་ཚོ་སྤོ་ལོ་རྩེ་སའི་དེའི་ནང་ལ་ཡ་སྐད་ཆ་བཤད་རྒྱུ་དེའི་ནང་ལ་ཡ་ཨ་རི་དང་རྒྱ་ནག་དེའི་བར་དུ་ལ་ཡ་ད་འབྲེལ་བ་སྔོན་མ་ལས་དམ་ཟབ་བཏང་དགོས་ཡོད་པ་དང་། དམིགས་བསལ་གྱི་ད་ དཔལ་འབྱོར་སྒང་ནས་འབྲེལ་བ་དམ་ཟབ་བཏང་དགོས་ཡ་ཤོར་བ་དེ་ག་སྐད་ཆ་ཞིག་ཡོང་གི་འདུག་མདང་དགོང་རང་རེད། མདང་དགོང་རང་ད་ལྟ་དེ་ང་ཚོས་སི་ཊིབ་ངས་ཁོ་རང་མཚན་བརྗེད་བཅུག་འདུག་ད་སི་ཊི་ཝན་ཝོལ་ཁོ་རང་དེ་ཧར་ཝར་ནང་ལ་ཡ་དེ་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་རྒྱལ་སྤྱིའི་གི་འབྲེལ་ལམ་སྒང་ལ་ཡ་དེ་འདྲ་གི་སློབ་སྟོན་བྱེད་དེ་ནས་འདྲ་རེད། ཁོང་གི་རྩོམ་ཡིག་ཅིག་ད་ལྟ་ང་ཚོའི་དེ་ཕྱི་འབྲེལ་གྱི་ཕོ་རེན་ཕོ་ལི་སི་ལབ་པ་ཕྱི་འབྲེལ་སྲིད་ཇུས་དེའི་ནང་ལ་ཡ་ད་དེ་ག་རེ་ལབ་དགོས་རེད། མེ་ག་ཛིན་དེ་སྐད་གྲགས་ཆེན་པོ་ཞེ་པོ་ར། དེའི་སྒང་ལ་ཡ་རྩོམ་ཡིག་ཅིག་སྤེལ་བཞག་རྒྱུ་དེ་བློ་ལ་ཟུག་པོ་ཞེ་པོ་འདུག་མང་པོ་ཞིག་གིས་ད་ལྟ་དེའི་སྐོར་ལ་ཡ་བཤད་བསྡད་ཤག་དེའི་ནང་ད་ག་རེ་ལབ་ཡོད་རེད་ལབ་ཡིན་པ་ཡིན་ན། རྒྱ་ནག་གི་ད་ལྟའི་གི་གཉའ་ཆག་པའི་སུ་འགྲོ་གཉའ་ཆག་པ་མ་རེད་ད། འཛམ་བུ་གླིང་དང་མཉམ་དུ་ལ་ཡ་སྐད་ཆ་བཤད་ཡིན། མུ་མཐུད་བྱས་དཔལ་འབྱོར་གྱི་ཆེད་དུ་འབྲེལ་མོལ་བྱེད་ཀྱི་ཡིན་ཟེར་ཡ་གི་སྐད་ཆ་ཞིག་ལབ་ཡོང་གི་ཡོད་ར། དེ་བརྟན་པོ་ཡོང་ཐུབ་རེད་མ་རེད་ཟེར་ཡ་དེའི་སྒང་ལ་ཡ་ཨ་ནི་འདུག་བྱས་ཁོ་རང་གི་དཔྱད་རྩོམ་ཅིག་བྲིས་ཤག་འདིའི་ནང་ལ་ཡ་ཁོ་རང་གི་མ་རིམ་པ་འདྲ་བོ་ཞིག་མ་ཁ་ཤས་ཤིག་གནས་ཡོང་ཡ་དེ་ཨ་མི་རི་ཀའི་ཕྱོགས་ནས་ཡིན་པ་ཡིན་ན་ད། སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་རེད། མང་གཙོ་ཚོགས་པ་ཡིན་པ་ཡིན་ནའི་རེད། རྒྱ་ནག་དེ་ད་སྟོབས་ཤུགས་ཅིག་ལ་ཡང་ངོས་འཛིན་བྱས་བྱས་འདི་ལ་ཁ་གཏད་བཅག་དགོས་ཡག་གི་ལ་ངོས་འཛིན་བྱས་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་པ་དང་འདི་ནས་ཐའེ་ཝན་དང་རྒྱ་ནག་གི་འདས་པའི་ད་ཕྱི་སྲིད་ཀྱི་བྱེད་སྟངས་དེ་ག་ལ་ཡ་བལྟས་ཡོད་མིན་ན་ཐའེ་ཝན་དང་ཉི་ཧོང་ལ་ཡ་དམག་གི་སྟོབས་ཤུགས་ངོམ་བྱས་འདི་དེ་ལ་ཡ་ཅིག་ག་ལོ་གོ་བརྙས་བཅོས་བྱས་པའི་སོང་འགྲོ་དེ་བྱུང་ཡོད་རེད། དེ་མ་ཚད་ང་ཚོ་ད་བོད་ལ་ཆ་བཞག་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ལ་ཆ་བཞག་པ་ཡིན་ན་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་རེད། ད་རྒྱ་གར་ལ་རྦད་དེ་གདོང་ཐུག་གདོང་ཐུག་དེ་འདྲ་བྱུང་བྱས་ད་དེ་དེ་འདྲ་ལ་བལྟས་ཡོང་བ་དང་ཕྱི་སྲིད་མང་པོ་ཅིག་བྱེད་སྟངས་འདི་གས་ལ་ཡ་ད་རྦད་དེ་རྒྱ་ནག་གི་ནོར་འཁྲུལ་ཡིན་པ་ལ་ངོས་འཛིན་བྱས་ཡོད་རེད། འདི་ནང་ལ་ཡ་དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ཁོང་ཚོས་འདུག་བྱས་སླེབས་ཡོང་པའི་སྐབས་ལ་ཡ་འགྱུར་བ་འདི་གས་བཏང་ཡ་དེའི་སྒང་ལ་ཡ་གྲུབ་འབྲས་ཤིག་ཐོན་གྱི་རེད་མ་རེད་ཟེར་ཤོར་བ། ད་དེ་ང་ཚོས་ཁོ་རང་ཚོས་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་ལ་ཡ་གནས་བབ་དེ་ལ་ཡ་ལྟ་དགོས་རེད་ལབ་བྱས་དེ་འདྲས་བྱས་བྲིས་ཤག་བྱས་ཙང་འདི་སྙིང་རྗེ་མོ་ར་བ་ཞིག་མཐོང་སོང་། ལགས་སོ་ལགས་སོ། ཨ་ནི་དེ་ནས་ཚེ་དབང་རིག་འཛིན་ལགས། ད་ང་ཚོ་ནད་ཡམས་བྱུང་ད་ད་ལྟ་མི་ཚང་མ་གིས་ང་ཚོ་2020ལོའི་སྔོན་གྱི་ནད་ཡམས་མ་བྱུང་བའི་འཚོ་བ་སྐྱེལ་སྟངས་དང་དེ་ལ་ཕྱིར་ལོག་བྱེད་ཡ་ལ་རེ་བ་རྒྱག་མཁན་ཡོད་པ་རེད། ཡང་ན་ཕྱིར་ལོག་བྱེད་ཐུབ་ཀྱི་ཡོད་མེད་ལ་ད་དཔྱད་བརྗོད་སྤེལ་མཁན་དང་དེ་འདྲའི་ཡོད་པ་རེད། ཁྱོད་རང་གི་ངོས་ནས་ནད་ཡམས་ཀྱིས་ང་ཚོའི་ད་འགྲོ་བ་མིའི་རིགས་ཀྱི་འཚོ་གནས་ལ་ཧོབ་ཏེ་སྒང་ལ་གྲ་སྒྲིག་དང་འཆར་གཞི་མེད་པ་གི་ཐོག་ནས་གསར་བརྗེ་བསླང་ཡ་ནང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་ན་ད་ད་ལྟ་ང་ཚོ་ལོ་གསུམ་གི་སྔོན་གི་མི་རྣམས་ཀྱི་སེམས་ཁམས་ན་ཡོད་པ་གི་རྒྱུན་ལྡན་གྱི་འཚོ་བ་དེ་ལ་ཕྱིར་ལོག་བྱེད་ཐུབ་ཡ་གི་རེ་བ་ཡོད་ན། ད་དུས་ཚོད་ཅིག་གི་མ་གཞི་ཕྱིར་ལོག་བྱེད་ཡ་ང་རའི་བསམ་བློའི་ནང་བྱས་ན་ཐག་ཆོད་པ་རེད་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་ཡིན་ཟེར་ལབ་ཡིན་ན། ནད་ཡམས་འདི་ད་ང་ཚོའི་དྲན་པའི་ནང་ལོགས་ལ་ཡ་ནད་ཡམས་འདི་གསལ་པོ་ཞེ་པོ་རེད་བ། ད་དུང་དཔེ་གསལ་པོ་བསྡད་ཡོད་རེད་བ། ད་དུང་ང་ཚོ་མཉམ་དུ་ཡོད་རེད། དེ་ད་ཅིག་གི་ལོ་མང་པོའི་རྗེས་ལ་ག་རེ་ཡོང་གི་ཡོད་མེད་ང་ཚོས་ད་དེ་འདྲས་ད་ཡོང་གི་མ་རེད་བསམ་ས་འདྲ་བོ་ཡོང་གི་རེད། འགྱུར་བ་ཞེ་པོ་ཐེབས་པ་རེད་བསམ་བསམ་འདྲ་བོ་ཚོར་སྲིད་ཀྱི་རེད། དེ་ལས་དོན་དངོས་ཐོག་ལ་བསམ་བློ་བཏང་བ་ཡིན་ན། དེ་ལས་ནད་ཡམས་འདི་ལས་རྦད་ཁོ་ར་ཆེ་ཆེ། ད་ལྟ་1918ལ་ཡ་Spanish flu ཟེར་ཡ་དེ་སླེབས་རེད་བ། Spanish flu ཟེར་ཡ་དེ་མི་འདི་གམ་ཤི་འདུག་ས་ཡ་50། ད་ལྟ་འདིར་ད་ཀོ་བིད་གི་མི་དེ་མི་ས་ཡ་7མ་ཞིག་ཤི་ཡོད་མ་རེད་པ། དེ་Spanish flu ཟེར་ཡ་དེ་ཧ་ལས་པའི་ཁྱབ་ཆེན་པོ་ཞེ་པོ་སྡུག་ཅག་ཅིག་བྱུང་དུས་ད་དེ་དུས་མི་དེ་ཚོས་ད་ག་རང་བསམ་འདུག་ད་ལྟ་བར་འཛམ་གླིང་ཁོ་ར་བས་འགྱུར་བ་ཐེབས་ཀྱི་རེད། ཏག་ཏག་བསྡད་ཀྱི་མ་རེད་བསམ། ཟ་ཁང་ཟེར་ཡ་འདི་འདྲས་ད་འདི་འདྲས་ཀྱི་ཅིག་ཙག་གི་ཙིག་གི་འདི་ཚོ་ཁྱོན་ནས་ཡོང་གི་མ་རེད་བསམ་ནས། འདི་བསམ་ཚུལ་བཤད་མཁན་བྱུང་ཤག་དེ་ལས་ད་སྔས་མ་ཡང་ཅིག་རང་འཇགས་འདྲ་བོ་ཞིག་སླེབས་རེད་བ། ཁོ་ཡར་རྒྱས་འགྲོ་གི་འགྲོ་གི་འདྲ་བོ་བྱས་ཡར་རང་འཇགས་འདྲ་བོ་ཞིག་སླེབས་རེད། ད་ད་ལྟ་ཅིག་གི་སྤྱིར་བཏང་འདི་ཧོབ་ཏེ་ཁ་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཏན་ཏན་ཅིག་འགྲོ་གི་ཡོད་རེད། ཡང་འདི་དཔེར་ན་ཆ་བཞག་ན་ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། ཀུང་སི་ཆེན་པོ་མང་པོ་ཅིག་གིས་Amazon Google ཟེར་ཡ་དེ་ཚོ་གིས་ད་ལས་བྱེད་མང་པོ་ཅིག་མར་གཡུག་ཡ་བལྟས་གཡུག་སྟངས་དེ་ལ་བལྟས་ཡོང་དུས་དེ་ང་ཚོ་སྔས་མ་འགྲོ་སྟངས་ཡོད་མ་རེད་པས། རང་འཇགས་ཅིག་དེ་ལ་ཡང་སླེབས་ཡོང་གི་ཡོད་པས་བཟོ་འདྲ་ཞིག་འདུག་ད་ལོ་ག་ཚོད་ཙམ་ཅིག་འགོར་གི་རེད་ཟེར་ཡ་དེ་རེད། མ་གཞི་དེ་གམ་ཙམ་ཅིག་ལོ་རྒྱུས་རྒྱབ་ལོ་50 60རྗེས་ལ་ཡང་ང་ཚོས་མར་བལྟས་པ་ཡིན་ན་ད་ལྟའི་ལོ་འདི་ལ་ཕྱི་མིག་བྱས་བལྟས་པ་ཡིན་ན། ཞེ་པོ་ཅིག་གི་འགྱུར་བ་ཕལ་ཆེར་འདས་པའི་ལོ་རྒྱུས་ཀྱི་མྱོང་བ་ལ་བལྟས་པ་ཡིན་ན་ཞེ་པོ་ཅིག་གི་དེ་ག་རེ་ཟེར་དགོས་རེད། འགྱུར་བ་ཆེན་པོ་འགྲོ་གི་རེད་བསམ་གྱི་མི་འདུག་ལགས་སོ། ཨ་ནི་ཚུལ་ཁྲིམས་ལགས། ད་ད་ལྟ་འདས་པའི་ལོ་ངོ་གསུམ་གྱི་རྒྱ་ནག་གི་ནང་ལ་དམིགས་བསལ་གྱི་ད་ལྟ་ནད་ཡམས་རྩ་མེད་ཟེར་ཡ་གི་སྲིད་བྱུས་འདི་སྤེལ། ཨ་ནི་ཧྲང་ཧའེ་གྲོང་ཁྱེར་གྱི་ནང་ལ་མི་མང་གི་ངོ་ལོག་དང་དེ་འདྲའི་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་རྒྱལ་ས་ལྷ་ས་གི་ནང་ལ་ཡིན་ན་ད་ཟླ་བ་གསུམ་གྱི་རིང་ལ་མི་མང་བཀག་སྡོམ་དང་དེ་འདྲའི་བྱས་དཀའ་ལས་མང་པོ་ཅིག་མྱངས་ཡོད་རེད། འདས་པའི་ལོ་ངོ་གསུམ་འདིའི་རྒྱ་ནག་གི་ནད་ཡམས་རྩ་མེད་ཟེར་བ་གི་སྲིད་བྱུས་འདི་གིས་རྒྱ་མི་རིགས་དང་ཡང་ན་ང་ཚོ་བོད་པ་གི་མི་གི་སེམས་ཁམས་དང་འཚོ་གནས་ལ་ག་རེ་ལབ་དགོས་རེད། བརྡབ་གསིག་ཆེ་ཤོས་དེ་གང་བཏང་ཡོད་པ་དགོངས་ཀྱི་ཡོད། ངས་དེ་བརྡབ་གསིག་ཆེ་ཤོས་དེ་ད་ཐེངས་ཀྱི་ངས་གོང་ཞུས་པ་ནང་བཞིན་བྱས་མི་རྒྱུ་གཉིས་ལ་ཡ་གོད་ཆག་བྱུང་རྒྱུ་དེ་རེད་བསམ་གྱི་འདུག་ད་ཉེ་བའི་ཆར་ལ་ཡ་བོད་ནང་འདི་སྒོ་རྒྱ་དེ་ཧོབ་ཏེ་གློད་བཞག་པ་དང་ནད་ཡམས་དེ་ཁྱབ་གདལ་འགྲོ་ཡ་ཤུགས་ཆེན་པོ་དེ་འདྲའི་ཆགས་བསྡད་པའི་ནད་འབུ་གི་ད་འགྱུར་བ་ཕྱིན་བྱས་ཁོ་བས་ཁྱབ་གདལ་འགྲོ་ཡ་ཤུགས་ཆེ་ཤོས་ཀྱི་དེ་འདྲའི་གི་ནད་འབུ་གི་བརྒྱུད་རིམ་ཞིག་སླེབས་ཏེ་འདུག་ག་དེ་འདྲ་ཡིན་དུས་བོད་ནང་ལ་དེ་ ད་མི་མང་པོ་གྲོངས་སྐྱོ་ང་ཚོས་གནས་ཚུལ་མང་པོ་གོ་ཡ་འདུག་ག། དེ་ཡིན་དུས་རྒྱ་ནག་ནང་ལ་ཡ་ད་ཁོ་རང་ཚོས་ད་ཡིག་ཐོག་ད་གྲངས་ཀའི་སྒང་ལ་ཡ་ཕྱིར་བསྒྲགས་བྱེད་ཡ་དེ་ནང་ལ་ཡ་མི་ཁྲི་7་དང་ཁྲི་6་ཙམ་ཅིག་དེ་འདྲ་ཤི་ཡོད་མ་རེད་ཟེར་གྱི་ཡོད་རེད། ད་དངོས་ཡོད་གནས་ཚུལ་སྒང་ལ་ཡ་ཞིབ་འཇུག་བྱེད་མཁན་ཅིག་གིས་ཚད་ལྡན་གྱི་ཞིབ་འཇུག་བྱས་པ་ཡིན་པ་ཡིན་ན་མི་གྲངས་ཀ་དེ་ག་ཙམ་ཤི་ཡོད་མ་རེད་ལབ་ཡིན་པ་ཡིན་ན་ཡིད་མ་ཆེས་ཡ་དེ་འདྲ་རེད་པ། དེ་ཡི་ཕལ་ཆེར་བརྒྱ་ཆ་ཕལ་ཆེར་ལྡབ་བརྒྱ་ཕྲག་མང་པོའི་མང་བ་ཤི་ཡོད་རེད་ལབ་ནས་ལས་མ་འགྲིག་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་ཙམ་པ་ད་མི་རྒྱུ་གཉིས་ལ་ཡ་གོད་ཆག་བྱུང་བ་དེ་དེའི་སྐབས་ཀྱི་བརྡབ་གསིག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནས་ད་བོད་ནང་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ཡིན་པ་ཡིན་ནའི་ལས་དེ་གནས་ཚུལ་མང་པོ་ཕྱི་ལོགས་ལ་ཡ་ཐོན་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་མི་ག་གེ་མོ་ཙམ་ཞིག་ལ་ཡ་འདས་གྲོངས་ཕྱིན་པ་དང་བརྡབ་གསིག་ཆེན་པོ་དེ་གྲངས་ཀའི་སྒང་ནས་འདུག་བྱས་སྟོན་ཐུབ་ཡོད་མ་རེད། དེ་ཡིན་ནའི་ལས་བརྡབ་གསིག་ཆེ་ཤོས་དེ་ངས་ཕལ་ཆེར་འོ་ད་དེ་རེད་བསམ་གྱི་འདུག། ལགས་སོ་ལགས་སོ། ཨ་ནི་ད་ངའི་དྲི་བ་མཐའ་མ་དེ་ཡིན། ཚེ་དབང་རིག་འཛིན་ལགས། ཁྱོད་རང་གི་ངོས་ནས་འདས་པའི་ལོ་ངོ་གསུམ་འདིའི་རིང་ད་འཛམ་བུ་གླིང་ཁྱོན་ཡོངས་ལ་ནད་ཡམས་ཀྱི་དཀའ་ངལ་བྱུང་བ་འདིའི་རིང་ལ་ང་ཚོའི་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྒང་ལ་ག་འདྲ་ཅིག་ཆགས་ཡོད་པ་རེད་དགོངས་ཀྱི་ཡོད། ད་བོད་ཀྱི་གནད་དོན་འདི་ནད་ཡམས་འདིའི་རྐྱེན་པས་བོད་ཀྱི་གནད་དོན་འདི་ག་འདྲས་ཅིག་ཆགས་ཡོད་རེད་ཟེར་ཡ་འདི། འདི་ག་རེ་ཟེར་དགོས་རེད། བོད་ཀྱི་གནད་དོན་འདི་ག་འདྲས་ཆགས་ཡོད་རེད་ཟེར་ཡ་འདི་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མི་འདུག། དེ་ལས་ཡིན་ནའི་གནས་ཚུལ་གཞན་པ་ཅིག་ལ་ཡ་རྒྱ་ནག་ལ་ཡ་ལྟ་སྟངས་ག་འདྲས་ཆགས་ཡོད་རེད། ན་ཚ་འདིའི་རྐྱེན་པས་རྒྱ་ནག་ལ་ཡ་ལྟ་སྟངས་ག་འདྲས་ཆགས་ཡོད་རེད། དེའི་རྐྱེན་པས་ང་ཚོ་བོད་པའི་འཐབ་རྩོད་ལ་ཡ་ག་རེ་ཟེར་དགོས་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་འདི་ཞུས་པ་ཡིན་ན། སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། 90 གོ་གྲངས་ཅིག་པ་དེ་བ་ཅིག་ནས་འཛམ་གླིང་གི་རྒྱ་ནག་ལ་ཡ་ལྟ་སྟངས་དེ་ཡར་རྒྱས་དགའ་རབ་ཕྱིན་ཡོད་རེད། མི་གི་བསམ་ཚུལ་བསམ་བློའི་ཐོག་ནས་རེད་ད། ཡར་རྒྱས་དགའ་རབ་ཕྱིན་ཡོད་རེད། དེ་ལས་གང་འཚམ་ད་ག་འདྲ་ནད་ཡམས་འདི་སླེབས་ནས་ཆེ་བེར་ཐོར་འཛམ་བུ་གླིང་ནང་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་བལྟས་ཡོང་དུས་རྒྱ་ནག་ལ་ཡ་མཐོང་ཚུལ་ག་འདྲ་ཡོད་ཞེས་སྐད་ཆ་དྲིས་ཡོང་དུས་བརྒྱ་ཆ་80 70 70 80ནང་ལོགས་ལ་ཡ་མཐོང་ཚུལ་ཡག་པོ་མི་འདུག་ཨ། མཐོང་ཚུལ་ཡག་པོ་མེད་པ་འདི་གི་རྐྱེན་པས་ད་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ད་ཤེས་དངོས་གནས་བྱས་ད་དེ་ཆབ་སྲིད་ཀྱི་དངོས་ཡོད་གནས་ཚུལ་རེད། དེ་ལ་དེ་ཤེས་དངོས་གནས་བྱས་ན་ད་ཞེ་པོ་ཡག་པོ་ཅིག་ཧ་ལས་པའི་དགའ་འོས་པ་ཅིག་ད་གང་ཡང་མ་རེད། དེ་ལ་ཡིན་ནའི་ཆབ་སྲིད་ཀྱི་དངོས་ཡོད་གནས་སྟངས་ཀྱི་རྐྱེན་པས་རྒྱ་ནག་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྡུག་ཅག་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་བོད་པའི་གནས་ཚུལ་འདི་ལ་ཡ་བོད་པ་དང་ཤིན་ཅང་དང་ཅིག་དེ་ཚོ་ལ་ཡ་རྒྱབ་སྐྱོར་བྱས་ཅིག་བྱེད་ཡ་འབྱོར་པ་དེ་དངོས་ཡོད་ཡོང་གི་རེད། ད་དེ་ང་ཚོ་འཕྲལ་ལ་ཡ་ང་ཚོ་ལ་ཕན་ཐོགས་སྲིད་ཀྱི་རེད། འདི་ལ་ཡ་རྒྱུན་རིང་པོ་ཅིག་གི་ང་ཚོ་བོད་རིགས་ལ་ཡ་ད་ཤ་ཚ་ཁོ་ར་བྱས་ནས་དྲང་བདེན་དང་རང་དབང་ལ་ཡ་ཅིག་བསམ་བློ་བཏང་ནས་རྒྱབ་སྐྱོར་བྱས་པ་རེད་པས་ལབ་ནས་ཡ་དེ་ཡང་ཐེ་ཚོམ་འདྲ་པོ་ཞིག་རེད་པ། དེ་ཅིག་བསམ་བློ་བཏང་ཡ་འདྲ་པོ་ཞིག་རེད་བསམ་གྱི་འདུག་ང་ཚོ། ལགས་སོ་ལགས་སོ། ད་ག་ནང་བཞིན་གྱི་ད་ནད་ཡམས་ཀྱི་སྔ་ཕྱི་འདི་ལ་རྒྱ་མི་རིགས་ཀྱི་སྤོབས་པ་ཉམས་ཡོད་རྒྱུ་དེ་ལ་དཔྱད་བརྗོད་མང་པོ་སྤེལ་གྱི་འདུག་སྟེ། ད་གང་ལྟར་དེ་རིང་ང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ད་ང་ཚོས་དེ་རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དེ་ན་ཏོག་དབྱིབས་ནད་ཡམས་ཀྱི་བཀོད་རྒྱ་བསྡམས་པའི་ལོ་ངོ་གསུམ་གྱི་རིང་ལ་འཛམ་གླིང་ཁྱོན་ཡོངས་ཀྱི་འགྱུར་བ་དང་ཨ་ནི་ཤུགས་རྐྱེན་གྱི་སྐོར་ནས་བགྲོ་གླེང་ཞུ་བ་ཡིན། ང་ཚོའི་གོང་ནས་བཀའ་མོལ་གནང་མཁན་ཡིན་ན་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནས་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་ནང་དུ་སྤྱི་ཚོགས་སྲི་ཞུ་གི་ཐད་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས་དང་། ད་ག་ནང་བཞིན་གྱི་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་གཉིས་རེད། ཨ་ནི་རྣམ་པ་གཉིས་ཆ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོའི་རླུང་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ།